དེ་ན་འུ་ཆོས་སྔོན་ན་སྙན་ངག་གསར་བ་བཤད་དུས་ད་ཚོ། བོད་ཀྱི་སྙན་ངག་གསར་བ་གི་སྒྱུ་རྩལ་གྱི་མཚོན་ཐབས་གཙོ་བོ་དེ། གཅིག་མཚོན་དོན་རེད་ཟེར་ནི་རེད། གཅིག་ཡིད་བརྙན་ནམ་ཡང་ན་ཡིད་གཟུགས་རེད་ཟེར་བཤད་ནི་ར། མཚོན་དོན་གྱི་སྐབས་དེ་ནས་དཔེ་བརྗོད་ཟིག་ད་འུ་ཟེ་ལང་ཚོ་རྦབ་ཆུ་དེ་བཤད་ནི་རེད། ལང་ཚོ་རྦབ་ཆུ་དེ་མཚོན་དོན་གྱི་འབྲི་ཐབས་སྤྱད་ཡོད་པའི་དཔེ་བརྗོད། ད་ཡིན་ན་སྙན་ངག་ལེགས་པོ་རེད། འུ་ཆོས་སྔོན་ན་བཤད་བཏང་ནོ་དེ་རེད། སྙན་ངག་གི་ནང་ན་རྦབ་ཆུ་ཟིག་ཅིག་ཡོད་ནི་རེད། རྦབ་ཆུ་དེ་མཐར་གཏུགས་ན་རང་གི་བརྗོད་བྱའི་སྙིང་བོ་ངོ་མ་མ་རེད། རྦབ་ཆུ་དེ་མཚོན་བྱེད་ཅིག་རེད། ཁི་གི་མཚོན་བྱ་གང་ནི་ཟེར་ན་ད་བརྗོད་བྱའི་སྙིང་བོ་ངོ་མ་གཞོན་ནུའི་ལང་ཚོ་རེད། དེ་ནོ་སྟབས་ཀྱིས་ལང་ཚོ་རྦབ་ཆུ་གི་སྟེང་དུ་ནས་འུ་ཆོས་མཚོན་དོན་གྱི་འབྲི་ཐབས་ཆི་མོ་ཟིག་ཡིན་པ་དེ་དག་དེ་ཚིག་ཟིག་ཤེས་དགོས། སྤྲོ་གི་ད་བཤད་གོ་ནོ་གི་དེའི་འབྲི་ཐབས། ཡིད་གཟུགས་ཟེར་ན་ཆོག་གི། ཡིད་བརྙན་ཡིན་ན་ཆོག་གི། དེའི་ཆ་དེ་ནས་ད་དཔེ་བརྗོད་ཆེས་ལེགས་པ་བཟོ་ནོ་དེ་རིང་གི་འུ་ཆོས་བཤད་རྒྱུ་འདི་ཉི་ཟླ་རི་བོ་སྙན་ཚིག་ཟེར་གོ་ནོ་སྙན་ངག་འདི་རེད། དེ་ནས་ད་གི་ད་སྤྱིར་གི་སྙན་ངག་གསར་བ་དེ་འུ་ཆོ་གི་ཙི་གེ་ཟིག་གོ་ཀ་དཀའ་ནི་རེད། འོ་ན་སྙན་ངག་གསར་བ་ཟིག་ཀློག་ན་ཇི་ལྟར་དུ་ཀློག་དགོས་གི། དེའི་ཀློག་ཚུལ་དེ་དེ་རིང་གི་སློབ་ཁྲིད་ཉི་ཟླ་རི་བོ་སྙན་ཚིག་འདི་བལྟས་ན་ད་ཙི་གེ་ཟིག་འུ་ཆོས་དེའི་འཇུག་ངོགས་ཟེར་ན་ཆོག་ལམ་ཙི་གེ་ཟིག་རྙེད་ཐུབ་ནི་རེད། དེ་ནོ་སྟབས་ཀྱིས་ཉི་ཟླ་རི་བོ་སྙན་ཚིག་གི་སྐབས་འདི་ནས་ད་སྙན་ངག་གསར་བ་དེ་ཆི་ཀློག་དགོས་ནི་རེད། དེའི་ཀློག་ཚུལ་དེ་ལ་ད་ཙི་གེ་ཟིག་ངེས་ཤེས་སྐྱེ་ཐུབ་ནི་དེ་མོ་ཟིག་ཡིན་ནི་རེད་ཡ། དེ་ན་འདི་ཉི་ཟླ་རི་བོ་སྙན་ཚིག་བཤད་དགོས་ན། ཨ་ཡ། འདི་འུ་ཆོ་འདི་མོ་གི་བཤད་བྱ་ནང་དོན་གསུམ། དང་པོ་སྔར་བཞིན་དུ་རྩོམ་པ་པོ་གི་ལོ་རྒྱུས་མདོར་བསྡུས་རེད། གཉིས་པ་ད་ཉི་ཟླ་རི་བོ་སྙན་ཚིག་འདི་ལ་ཀློག་འགྲེལ་བྱ་བ། གསུམ་པ་སྒྱུ་རྩལ་གྱི་ཁྱད་ཆོས། འདི་མོ་ནང་དོན་གསུམ། འདིའི་ནང་གི་དེ་རིང་གི་སློབ་ཁྲིད་ཀྱི་གནད་གཙོ་བོ་གཉིས་པ་མོ་ཀློག་འགྲེལ་འདི་དག་འདི་རེད། ད་སྤྱིར་གི་འདི་རེད། སྙན་ངག་གསར་བ་ལ་མཚོན་ན་འུ་ཆོ་གི་དེའི་ཀློག་ན་གོ་ཀ་དཀའ་ནི་དེ་མོ་ཟིག་རེད་མོ། དེ་ན་འུ་ཟེ་སྙན་ངག་གསར་བ་འདི་ཇི་ལྟར་དུ་ཀློག་དགོས་གི་དེའི་ཚུལ་དེ་ནས་ད་ནང་དོན་རགས་བསྡུས་ཟིག་བཤད་རེ་ནས། དེ་འུ་ཟེ་སྙན་ངག་གི་ནང་དོན་དེ་ལ་འགྲེལ་བ་ཡེད་རྒྱུ་འདི་འུ་ཆོ་གི་སློབ་ཁྲིད་ཀྱི་གནད་ས་རུ་འཇོག་དགོས། ཡ་དེ་རེད། དེ་ན་འུ་ཟེ་འདི་ལ་ནང་དོན་གསུམ་ནང་གི་དང་པོ་མོ། རྩོམ་པ་པོ་ལོ་རྒྱུས་མདོར་བསྡུས། རྩོམ་པ་པོ་ལྕམ་མེ་ཏོག་རེད། དངོས་མིང་ལ་བསོད་ནམས་བསྟན་པ་ཟེར། སྤྱི་ལོ་1970་ཐམ་པ་ལོར་མཚོ་སྔོན་ཞིང་ཆེན་རྨ་ལྷོ་ཁུལ་གཅན་ཚ་རྫོང་ནས་སྐྱེས། 1989་ལོར་མཚོ་སྔོན་ཞིང་ཆེན་མི་རིགས་མཐོ་རིམ་དགེ་འོས་ཆེད་སྦྱོང་སློབ་གྲྭ་ནས་མཐར་ཕྱིན། ད་ལྟ་མགོ་ལོག་ན་བྱ་བ་སྒྲུབ་མུས་སུ་མཆིས། ད་འདི་ཁུ་གི་སྤྱིར་བཏང་གི་ལོ་རྒྱུས་ཙམ་ཟིག་རེད། འུ་ཆོས་བལྟས་སོང་ན་འདི་འུ་ཟེ་རྩོམ་པ་པོ་ལོ་ཆེ་ཟིག་མ་རེད། 70་ཐམ་པ་ལོ་སྐྱེས་ནི་དེ་མོ་ཟིག་རེད། 89་གི་ལོ་འདི། ཨ་ཡ། དེ་མཚོ་སྔོན་ན་མི་རིགས་མཐོ་རིམ་དགེ་འོས་ཆེད་སྦྱོང་འདི་མོ་འུ་ཟེ་སློབ་གྲྭ་ཟིག་ཡོད་གི་མོ། ཧེ་ན་ཧྲི་ཀྲང་ཟེར་གོ་ནོ་དེ་རེད། དེའི་ནང་གི་མཐར་ཕྱིན་ནི་རེད། ད་ལྟ་ཡིན་ན་མགོ་ལོག་གི་འདི་སློབ་གསོ་ཅུས་གི་ནང་བྱ་བ་སྒྲུབ་གི་འདུག་ནི་དེ་མོ་གི་རྩོམ་པ་པོ་ཟིག་རེད། དེ་འཕྲོ་གི་ཁུ་གི་རྩོམ་རིག་གི་ངོས་ནས་བཤད་ཀྱི་ན། ལོ་རབས་80་བ་དང་90་བའི་སྣོལ་མཚམས་ནས་སྙན་ངག་གསར་རྩོམ་གྱི་ལས་ལ་ཞུགས་ནས་ད་བར་སྙན་ངག་མང་དུ་བྲིས་ཡོད། ཨ་ཡ། ཁུ་གི་སྙན་ངག་འབྲི་རྒྱུ་གི་དུས་ཚོད་ཀྱི་ངོས་ནས་བཤད་ཀྱི་ན། ལོ་རབས་80་བའི་མགོ་ནས་འབྲི་གོ་ནོ་གི་སྙན་ངག་པ་གི་གྲས་མ་རེད། ལྗང་བུ་ལྟ་བུ། དེ་མོ་གི་གྲས་མ་རེད། ཁུ་གི་ཡིན་ན་དེའི་རྗེས་མ་བོ་རེད། ད་ལོ་རབས་80་དང་ལོ་རབས་90་བ་གི་བར་མཚམས་འདི་ནས་བཟུང་སྟེ་སྙན་ངག་གསར་རྩོམ་གྱི་ལས་ལ་ཞུགས་ད་དང་ད་ལྟ་ཡིན་ན་ར་སྙན་ངག་འབྲི་བཞིན་དུ་ཡོད་པ་རེད། དེ་ན་2004་ལོའི་ཡན་གྱི་སྙན་རྩོམ་ཕལ་ཆེ་བ་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་གིས་2004་ལོར་དཔར་དུ་བསྐྲུན་པའི་ལྷོ་བཞུད་ཀྱི་ཆུ་འཛིན། འདི་མོ་གི་དཔེ་ཆ་ཟིག་ཡོད་གི། ཁྱེད་ཆོ་གི་རིག་ཡོད་མེད་ངས་མི་ཤེས། ཨ་ཡ། འདི་2004་གི་ཡན་ཆད་ཀྱི་རྩོམ་ད་ཕལ་ཆེར་ཟིག་ད་གི་ལྷོ་བཞུད་ཀྱི་ཆུ་འཛིན་ཟེར་གོ་ནོ་གི་དཔེ་ཆ་འདིའི་ནང་ན་ཡོད་གི། ད་སྙན་ངག་པ་འདི། ཨ་ཡ། ད་བཤད་ནོ། ད་ལྟ་ཡིན་ནི་ཚང་མས་ར་སྙན་ངག་དེ་འབྲི་བཞིན་པ་ཡིན་ནོ་སྟབས་ཀྱིས། ཁུ་གེ་བཤད་པ་བཏང་ན་བཤད་པ་གཏོང་རྒྱུ་ཡོད་ནི་རེད། ད་ཁྱེད་ཆོ་གི་མཐར་ཕྱིན་དཔྱད་རྩོམ་གི་བར་དུ་ནས། ཨ་ཡ། ལྕམ་མེ་ཏོག་གི་སྙན་ངག་ལ་མཐར་ཕྱིན་དཔྱད་རྩོམ་འབྲི་ཐུབ་རིགས་ད་ཚོ། ད་ལྷོ་བཞུད་ཀྱི་ཆུ་འཛིན་ཟེར་གོ་ནོ་ག་ན། ཁྱེད་ཡིན་ན་དེ་ལྟ་ཐུབ་གོ་ནི་རེད། ལག་ཆུད་གོ་ནི་རེད། ད་རྩོམ་པ་པོ་གི་ལོ་རྒྱུས་འདི་ན་འུ་ཟིག་མང་བཤད་ཀྱི་མེད་ག། 2004་གི་སྟག་ག་གི་སྙན་ངག་གང་དང་གང་བརྩམས་པ་ཡིན་པ། ད་དེ་རིང་ནངས་ཀ་ཡིན་ན་དེ་གཙོ་བོ་གངས་རྒྱན་མེ་ཏོག་གི་སྟེང་ན་ད་འུ་ཟིག་ཁུ་གི་སྙན་ངག་འདི་ཚང་མ་ཡོད་ནི་དེ་མོ། ལྕམ་མེ་ཏོག་འདི་ཡིན་ན་སྙན་ངག་མང་ང་བྲིས་ཡོད་གི། སྙན་ངག་སྣ་ཚོགས་བྲིས་ཡོད། དེ་ནི་སྟབས་ཀྱིས་ཁུ་གི་སྙན་ངག་དེ་ད་རུང་ཡིན་ན་འདི་མདོར་བསྡུས་གི་སྒོ་གི་ཙིག་ཟིག་བརྗོད་དགོས་ན་བརྗོད་གི་དཀའ་ནི་ཟིག་རེད། ལྗང་བུ་གི་སྙན་ངག་ལྟ་བུ་ཟིག་མཚོན་གྱི་ན་འུ་ཆོས་བཤད་ནོ་དེ་རེད། ད་གཙོ་བོ་ཁུ་གི་དེང་རབས་རིང་ལུགས་ཀྱི་བསམ་བློ་མཚོན་གོ་གི་དེ་ཟིག་བཤད་ར། ལྗང་བུ་མཚོན་ན་དེ་རེད། འབྲི་སྐལ་བཟང་མཚོན་གྱི་ན་ཁུ་གི་སྙན་ངག་གི་བསམ་བློ་ངོས་བཤད་ཀྱི་ན་འགལ་འདུ་གི་རང་བཞིན་ཡོད་པ་དེ་བཤད་བཏང་ནི་རེད། དེ་ན་ལྕམ་མེ་ཏོག་མཚོན་ན། ད་ན་ཡིན་ན་ར་འུ་ཟིག་འགྱུར་ལྡོག་གི་ངང་ན་ཡོད་པ་ཟིག་རེད་མ་གཏོགས། ཁུ་གི་ཡིན་ན་མཐར་ཐུག་བསྟན་བྱ་གི་སོང་ན་སྒྱུ་རྩལ་གྱི་ཁྱད་ཆོས་གི་སོང་ན་ཐུན་མོང་མ་ཡིན་པའི་ཁུ་གི་ཁྱད་ཆོས་གང་དང་གང་བཤད་དགོས་ནི་ནང་དེ་དག་དེ་ད་རུང་ཡིན་ན་བཤད་ཁ་ཁ་གི། བོད་ཀྱི་སྙན་ངག་སྨྲ་བ་རྣམས་ཀྱིས་ཀྱང་། ཨ་ཡ། ལྕམ་མེ་ཏོག་གི་སྙན་ངག་བཤད་བཞག་ནི་ཉུང་ཉུང་རེད། ད་འདི་བྲིས་ཡོད་ནི་ཟིག་ག་གི་གེ་སར་ཟེར་ཟིག་ཡོད་མོ། དཔལ་ལྡན་ཟེར་ཟིག་ཡོད་ནོ། འུ་ཆོ་འདིའི་ནང་གི་ཞིབ་འཇུག་སློབ་མ་མཐར་ཕྱིན་ཟིག་རེད། དེས་ལྕམ་མེ་ཏོག་གི་སྐོར་གི་སྙན་ངག་ཟིག་བྲིས་ཡོད་གི། དེ་མ་གཏོགས་ད་ཡིན་ན་འདི་ལ་དཔྱད་པ་བཏང་བྱུང་ནི་མེད་གི། ཉུང་ཉུང་རེད། དེ་འུ་ཟིག་རྩོམ་པ་པོ་གི་ལོ་རྒྱུས་མདོར་བསྡུས་རེད། དེའི་འཕྲོ་གི་ད་འུ་ཆོས་བཤད་རྒྱུ་ད་གཉིས་པ་མོ་འདི་ཀློག་འགྲེལ་འདི་ཡིན་དགོས་ནི་རེད། སྙན་ངག་འདི་སྤྱིར་ན་རིང་ང་ཟིག་མ་རེད། ཆེ་དེ་ར་དེ། ཁྱོད་ཀྱི་མིང་ལ་ཉི་ཟླ་ཐོགས་པ་ནས་བཟུང་། ངས་རྒྱུན་དུ་རྟ་ཁ་ལོ་ནས་སྨོན་ལམ་བཏབ་མྱོང་། དགུ་ཚིགས་ཀྱི་གཙང་བོའི་བར་དུ་བཅད་པ་ནས། ཟླ་འོད་ཀྱིས་ང་རང་ཕ་མཐར་སྐྱེལ་བའི་དུས་སུ་ཡང་། ཁྲང་ཁྲང་སྐེ་རིང་དང་མཚུངས་པའི་རི་སྒང་དེའི་ཞོལ་དུ། སྔོ་ཡོན་ཡོན་གྱི་སྡོང་པོ་གཙང་བོ་ཡང་དྲན་པས་མནར། རྒན་ལ་སྐྱེད་ཆེ་བའི་བཙན་པོ་དང་། གཡས་རོགས་ལྡན་པའི་རྒྱ་བཟའ་ཡང་། ས་འདི་ནས་འཕྲད་པ་སྟེས་དབང་མིན། མེ་ལོང་ཡོད་ས་ནས་ཁུ་སིམ་མེར་སྨོན་ལམ་བཏབ་མྱོང་ཕྱིར། ངས་རྒྱུན་དུ་ཉི་ཟླ་རི་བོ་མཚམས་སྤྲིན་དེ་བརྗེད་ག་ལ་ནུས། གླང་རྫི་དང་ཐང་མཁན་བུ་མོ། ཟླ་བའི་ཀློང་ན་དྲན་གདུང་གི་གླིང་བུ་དལ་གྱིས་འབུད། དེ་དག་གི་དུས་ན་ངས་ཀྱང་ཉི་ཟླའི་གོང་ཁ་རུ་རེ་སྒུག་གི་ཤུགས་གླུ་བླངས་མྱོང་། ཡིན་ན་ཡང་ད་ལྟ་ཉི་ཟླ་གཉིས་ལྷན་འཛོམས་ཀྱི་སྐལ་བ་ཧ་ཅང་ཕྲ་བས། ངས་སྨོན་ལམ་འདེབས་པ་ནི་རི་བོ་ཁྱོད་ཁོ་ན་མིན། སྤྱིར་བཏང་གི་དེ་སོང་འདྲ་འདི་ཉི་ཟླ་རི་བོ་སྙན་ཚིག་ར་ལང་ཚོ་རྦབ་ཆུ་གཉིས་ཀ་འབྲི་ཚུལ་གི་སོང་ན་ཙིག་འདྲ་ས་ཡོད་གོ་ནི་རེད། རེད་ལ། ལང་ཚོ་རྦབ་ཆུ་མཚོན་གྱི་ན་ཁི་གི་རྦབ་ཆུ་དེ་ཁ་ཡིག་གི་སྟེང་ན་ཡོད་གོ་མོ། སྙན་ངག་གི་ར་རྦབ་ཆུ་དེ་འབྲི་རྒྱུ་རེད། འོ་ན་ད་ཙང་དེ་མཚོན་ན་ར་ཉི་ཟླ་རི་བོ་སྙན་ཚིག་དེ་ཟིག་བཏང་ན། རི་བོ་ཉི་ཟླ་འདི་འུ་ཆོ་ཤེས་མྱོང་ཤེས་གི་མོ་ར། ཁི་གི་ར་རི་བོ་ཉི་ཟླ་འདི་རྦབ་ཆུ་བཞིན་དུ་བྲིས་ན་ཆོག་ནི་རེད། རེད་དྲ་ར་མཐར་ཐུག་ཕྱིན་འདི་ཁའི་བལྟས་ནས་སོང་ན། ཨ་ཡ་དེ། ལང་ཚོ་རྦབ་ཆུ་གི་ནང་ན་རྦབ་ཆུ་འབྲི་གོ་ནོ་ཇི་བཞིན་དུ་ཉི་ཟླ་རི་བོ་སྙན་ཚིག་གི་རི་བོ་ཉི་ཟླ་འདི་བྲིས་ཡོད་ག་མེད་གི། མེད་གི། ཨ་ཡ་ཡོད་ནི་མ་རེད། ལང་ཚོ་རྦབ་ཆུ་གི་སྐབས་དེ་ནས་སྔོ་ཞིང་སངས་པའི་ནམ་མཁའ་དྲོ་ཞིང་འཇམ་པའི་ཉི་འོད་ཟེར་རྦབ་ཆུ་གི་ཉིད་ལ་ཁོར་ཡུག་ཆེན་པོ་བྲིས། དེ་ནས་ད་དེ་ལས་ཀྱང་ཉམས་དགའ་བ་ནི་མདུན་ཕྱོགས་ཀྱི་དྲི་ངད་གཟར་བོ་ན་ཆིལ་ཆིལ་དུ་འབབ་པའི་རྦབ་ཆུ་རེད། ལྟོས་དང་དབུ་ཡི་བླ་བྲང་དཀར་ཞིང་དྲི་མ་མེད་ལ་འོད་ཀྱི་ཐིག་ལེ་ནི་ཟེར་ད་གི་གི་རྦབ་ཆུ་དེ་རིམ་གྱིས་རིམ་གྱིས་རིམ་གྱིས་ཇེ་སྲ་གཏོང་གོ་གི་མོ་རེད། དེ་ནོ་ད་གི་འུ་ཆོས་སྙན་ངག་གི་ནང་ན་རྦབ་ཆུ་འབྲི་བཞེངས་བྱས་ཡོད་གི་དེ་བཤད་ནི་རེད། རྦབ་ཆུ་ཟིག་ད་སྙན་ངག་གི་ནང་ན་འབྲི་བཞེངས་བྱས་ཡོད། འོ་ན་ཉི་ཟླ་རི་བོ་སྙན་ཚིག་ག་མཚོན་གྱི་ན་འདི་རི་བོ་ཉི་ཟླ་འདི་འདི་མོ་ཟིག་རེད་ཟེར་ནས་བྲིས་ཡོད་ག་མེད་གི། མེད་ནི་རེད། རི་བོ་ཉི་ཟླ་འདི་མཐོ་གི་ཟེར་ཁ་ན་འདྲ། རི་བོ་ཉི་ཟླ་གི་སྟེང་ན་འདི་དང་འདི་ལྟ་བུ་གི་དེ་མོ་ཟིག་མ་རེད། དེ་ནོ་ད་གི་ཁི་གི་རི་བོ་ཉི་ཟླ་ཟེར་གོ་ནོ་འདི་དག་འདི་ཡིན་ན། ཆོས་ཅན་ཟིག་གི་ངས་བཤད་ཀྱི་ན། ཆོས་ཅན་རང་སྟེང་གི་ཁྱད་ཆོས་དེ་སྙན་ངག་གི་ནང་བྲིས་མེད་གི། འོ་ན་ཁི་གི་གང་བྲིས་ཡོད་གི་ཟེར་ན། རི་བོ་ཉི་ཟླ་དང་འབྲེལ་བ་ཡོད་པའི་ལོ་རྒྱུས་ཀྱི་དོན་དག་ཟེར་ཁ་ན་འདྲ། ཡང་ན་ཐ་ན་རི་བོ་ཉི་ཟླ་དང་འབྲེལ་བ་མེད་པའི་དོན་དག་མང་མང་ཟིག་ད་བྲིས་ཡོད་ནི་རེད། དེ་ནོ་ད་གི་ཐོག་མར་ད་བཤད་གོ་ནོ་གི་ལང་ཚོ་རྦབ་ཆུ་ར་རི་བོ་ཉི་ཟླ་གཉིས་ཀ་འབྲི་ཚུལ་མི་འདྲ་གི། མི་འདྲ་ནོ་དེ་ད་ཕྱིར་སྒྱུ་རྩལ་མཚོན་ཐབས་གི་སོང་ན་ར་མ་འདྲ་ནི་རེད། ལང་ཚོ་རྦབ་ཆུ་གི་རྦབ་ཆུ་དེ་འབྲི་བཞེངས་བྱས་ཡོད་གི། དེ་ནོ་ད་གི་རྦབ་ཆུ་དེ་སྙན་ངག་གི་ནང་ན་ཡིན་ན་དེ་སྣང་བརྙན་དེ་གསལ་བོ་ཟིག་ཡོད་གི། འོ་ན་རི་བོ་ཉི་ཟླ་ལ་ཉི་ཟླ་རི་བོ་སྙན་ཚིག་ལ་མཚོན་གྱི་ན། རི་བོ་ཉི་ཟླ་དེ་གང་ལྟ་བུ་ཟིག་ཡིན་པ། གང་ལྟ་བུ་ཟིག་ཡིན་པ་སྙན་ངག་གི་ནང་ན་གསལ་བར་བྲིས་མེད་གི། འོ་ན་འདིའི་རི་བོ་ཉི་ཟླ་འདི་ཆི་བྲིས་བཏང་ནི་རེད་ཟེར་ན་ད་མཚོན་དོན་གྱི་སྒོ་ནས་བྲིས་པ་མ་རེད། རི་བོ་ཉི་ཟླ་འདི་ཡིན་ན་དོན་གྱིས་སྙན་ངག་ཡོངས་སུ་རྫོགས་པ་ད་ཅི་བཤད་གོ་ནོ་གི་ཡུལ་གཟུགས་ཀྱི་སྒོ་ནས་བྲིས་པ་རེད་དུ་ཟེར་གྱི། དེ་འདི་ན་ད་འདི་ནས་ཡུལ་གཟུགས་ཟེར་རྒྱུ་འདི་ཨ་ཡ་ཙིག་ཟིག་བཤད་དགོས་ཀྱི་རེད་ཨ་ཡ། ཡུལ་གཟུགས་ཟེར་ད་ལ་ལ་གི་འདི་མྱིང་ང་ཡུལ་བརྙན་འདྲ་ཟེར་གི། རྒྱ་ཡིག་གི་སྟེང་ན་འདི་མྱིང་ང་意象དུ་ཟེར་འོ་གི། སྙན་ངག་གི་ཐབས་ཆུང་སྡེ་ཚན་ཏེ། སྙན་ངག་ཏུ་བྱུང་བའི་གཟུགས་བྱེ་བྲག་པ་གང་ཡིན་ཡང་དེ་ནི་རང་ག་བའི་གཟུགས་བརྙན་ཞིག་མ་ཡིན་པར། དེའི་སྟེང་སྙན་ངག་པའི་བསམ་པའི་ཞེན་དོན་ལྷུག་པོར་ཞུགས་ནས་ཡུལ་དང་གཟུགས་གཉིས་གཅིག་ཏུ་འདྲེས་ནས་ཡོད་པ་ཞིག་ཡིན། ད་ལྟ་འགྲེལ་བ་ངོ་བཤད་ན་དེ་མོ་བཤད་དགོས་ནི་རེད། ད་འདི་ད་རུང་ཡིན་ན་ཅིག་འུ་ཆོས་འགྲེལ་བ་བལྟས་བཏང་ན་ཡུལ་གཟུགས་ཀྱི་དོན་གོ་བཅུག་ནས་དེ་མོ་ཟིག་ཡིན་ཐུབ་རྒྱུ་མ་རེད། ཡུལ་གཟུགས་ཀྱི་ནང་དོན་གོ་དགོས་ན། ཀྱི་ཡུལ་གཟུགས་ཀྱི་སྙན་ངག་སྐོར་ཟིག་ག་བལྟས་ན་ད་ད་གཟོད་ཡུལ་གཟུགས་དེ་གོ་ཆི་མོ་ཟིག་འདི་ད་ཧ་གོ་ཐུབ་ནི་རེད། ད་འགྲེལ་བ་ཡིན་ན་འདི་ན་ཆོས་ཤེས་རྒྱུ་གཙོ་བོ་བཟུང་ནོ་འདི་རེད། སྙན་ངག་གི་ཐབས་ཆུང་སྡེ་ཚན་བཟུང་ག་བཏང་ན་ཙིག་ཟིག་གོ་རྒྱུ་ཡོད་ནི་རེད། འུ་ཆོས་སྤྱིར་བཏང་གི་བརྡ་སྤྲོད་ཀྱི་ངོས་བཤད་ཀྱི་ན་ཡི་གེ་དུ་མ་འདུས་པའི་མིང་། མིང་དུ་མ་འདུས་པའི་ཚིག་ཏུ་ཟེར་ནི་རེད། དེ་བརྡ་སྤྲོད་ཀྱི་ངོས་བཤད་ནི་རེད། འོ་ན་སྙན་ངག་གི་ངོས་བཤད་ཀྱི་ན་སྙན་ངག་ཟེར་རྒྱུ་དེ་ཡིན་ན་ངག་རེད། བརྗོད་པ་རེད། ངག་དང་བརྗོད་པ་དེ་ཡུལ་བརྙན་སྙན་ངག་ཅན་གྱིས་ཆི་འབྲི་གོ་ནི་རེད་ཟེར་ན། ད་ཡུལ་བརྙན་སོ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 ་བ་ཟིག་གི་ད་ཚོགས་པ་གི་ད་སྙན་ངག་ཟེར་ནོ་དེ་འབྲི་གོ་ནི་རེད། དེ་ནོ་ད་གི་འདི་སྙན་ངག་གི་ཐབས་ཆུང་སྡེ་ཚན་ཟེར་གོ་ནོ་དེ་རེད། སྙན་ངག་ཟེར་ན་ཆི་ཟིག་རེད་མོ། སྙན་ངག་དེ་ཡིན་ན་མ་ར་བྱེ་བྲག་བ་ཡི་ཇེ་ཆུང་བ་ཕབ་བས་ནས། སྙན་ངག་དེ་ཡིན་ན་དེ་བྱེ་བྲག་ཏུ་བཤད་གི་བཤད་གི་ཡོང་གི་ན། ད་སྙན་ངག་གི་ཆེས་ཐ་ཆུང་གི་རྟེན་འཇོག་གི་སྡེ་ཚན་དེ་གང་ཡིན་དགོས་ནི་རེད་ཟེར་ན། ད་ཨ་ཡ་ཡུལ་གཟུགས་ཟེར་གོ་ནོ། སྙན་ངག་ཡུལ་གཟུགས་ཟེར་གོ་ནོ་འདི་ཡིན་དགོས་ནི་རེད། དེ་ནོ་ད་གི་སྙན་ངག་གི་ཐ་ཆུང་སྡེ་ཚན་ཟེར་ནོ་ཀ་དོ་ཀ་ན་ཙིག་གེ་གོ་རྒྱུ་ཡོད་ནི་རེད། ཨ་ཡ་འུ་ཆོས་དེ་འདི་མོ་གི་ཁང་པ་ལྟ་བུ་ཟིག་མཚོན་གྱི་ན། ཁང་པ་གྲུབ་སྐྱེད་པོ་གི་ཐ་ཆུང་གི་སྡེ་ཚན་གང་ཡིན་རྒྱུ་རེད། གྱོ་མོག་ཡིན་རྒྱུ་རེད། གྱོ་མོག་རེ་རེ་ཚིག་གི་ཚིག་གི་ད་ཡིན་ན་ཁང་བ་གྲུབ་གོ་མོ། འོ་ན་དེ་བཞིན་དུ་སྙན་ངག་ལ་མཚོན་གྱི་ན། སྙན་ངག་གི་ཡུལ་བརྙན་གྱི་ཚོགས་པ་གི་སྒོ་གི་ད་སྙན་ངག་ཟིག་གྲུབ་ནི་རེད། ཡུལ་བརྙན་སྙན་ངག་དེ་དེ་མོ་ཟིག་ཡིན་དགོས་ནི་རེད། དེས་ན་སྙན་ངག་གི་ནང་ན་གཟུགས་བྱེ་བྲག་པ་ཟིག་བྲིས་ཡོད་ཀྱི་རེད། ད་འདིའི་ནང་ན་ར་ཡིན་ན་འདི་གཟུགས་བྱེ་བྲག་པ་མང་ནི་རེད། རི་བོ་ཉི་ཟླ་ཡིན་ན་ཆོག་དགུ་ཚིགས་ཀྱི་གཙང་བོ་ཟིག་ཡིན་ན་ཆོག་མེ་ལོང་འོད་ས་ནས་ཁུ་སིམ་མེ། འདི་ཚང་མ་ཁི་གེ་ཡིན་ན་དེ་སྙན་ངག་གི་ནང་བྱུང་ནོ་གི་གཟུགས་བྱེ་བྲག་པ་དག་རེད། འོ་ན་གཟུགས་བྱེ་བྲག་པ་དེ་ཆི་ཟེར་ན་རང་ག་བའི་གཟུགས་བརྙན་ཟིག་མ་རེད། ཕྱི་ངོས་ཀྱི་གཟུགས་ཟིག་མ་རེད། ཡང་ན་ཡིན་ན་ཁྲོམ་ཚོགས་ཀྱི་ཡིན་ན་སྤྱི་ཚོགས་ཀྱི་གཟུགས་ཟིག་མ་རེད། དེའི་དོན་ཡིན་དགོས་ནི་ར། འདི་རང་ག་བའི་གཟུགས་བརྙན་ཟེར་གོ་ནོ་འདི། ཨ་ཡ་ཁི་གེ་ཡིན་ན་དེ་གཟུགས་བརྙན་གཙང་རྐྱང་བ་ཟིག་མ་ཡིན་པ། འོ་ན་མིན་ན་ད་ཆི་ནི་རེད་ཟེར་ན་གཟུགས་བརྙན་གྱི་སྟེང་ང་སྙན་ངག་པ་གི་བསམ་པའི་ཞེན་དོན་ཞིག་འདུག་གི། སྙན་ངག་པ་གི་དགའ་བ་དང་སྐྱོ་བ་དང་ཡང་ན་སྙན་ངག་པ་གི་སེམས་ཁམས་གི་ཆ་དེ་དག་དེ་ད་གི་དེ་སྙན་ངག་གི་ནང་ཐོན་ནོ་གི་གཟུགས་བརྙན་གི་སྟེང་ཞུགས་འདུག་གི། དེ་ནོ་གི་ཡིད་བརྙན་ཟེར་ནོ་ག་ན་ཡིན་ན་ཡིད་གཟུགས་ཟེར་ནོ་ག་ན་སྒྲ་བཤད་ཡིན་ན་ཡིད་དང་གཟུགས་གཉིས་གཅིག་ཏུ་འདྲེས་པ། དེ་ཁའི་སྒྲ་བཤད་ཡོད་ནི་རེད། རྒྱ་ཡིག་གི་སྟེང་ན་ར་དེ་ཁའི་བཤད་ཡོད་ན་意象ཟེར་གོ་ནོ་གཞིས་ཀ་ཆི་རེད་ཟེར་ན་རྩོམ་པ་པོ་གི་སེམས་གཏིང་ན་ཡོད་པའི་བསམ་བློ་གི་ནང་དོན་ཡང་ན་བསམ་བློ་གི་བསམ་པའི་བརྩེ་དུང་དེ་དག་དེ意ཟེར་ནོ་ག་གི་བསྟན་ཡོད་ནི་རེད། 象ཟེར་གོ་ནོ་ཆི་རེད། སྙན་ངག་གི་ནང་ན་གཟུགས་ཡོད་ནི་རེད། འོ་ན་སྙན་ངག་གི་ནང་ང་ཐོན་པའི་གཟུགས་དང་སྙན་ངག་པ་གི་སེམས་པ་གི་བསམ་པའི་བརྩེ་དུང་འདི་གཉིས་ཀ་ད་ཆི་རེད་ཟེར་ན་ད་ཁི་གེ་ཡིན་ན་ངོ་བོ་གཅིག་ཏུ་འདྲེས་པ། གཟུགས་ཀྱི་སྟེང་ན་ཡིད་ཀྱི་དགའ་སྐྱོ་ར་ཡོད་ནི། ཡང་ན་ཡིད་ཀྱི་དགའ་སྐྱོ་དེ་ཡིན་ན་གཟུགས་བརྙན་གྱི་སྒོ་ནས་མཚོན་ཡོད་པ། ད་འདི་ཁི་གི་ཟིག་དེ་རྩ་བའི་ཁྱད་ཆོས་རེད། ད་འདི་ན་ཤེས་རྒྱུ་ད་གི་འགྲེལ་བ་འདི་མཚོན་གྱི་ན། འུ་ཆོ་མཉམ་འཇོག་རྒྱུ་གཙོ་བོ་གང་ཉར་ཟེར་ན། སྙན་ངག་གི་ཐ་ཆུང་སྡེ་ཚན་ཡིན་ཟེར་ནོ་ག་ར། ཡིད་དང་གཟུགས་གཉིས་གཅིག་ཏུ་འདྲེས་པ་ཟེར་ནོ་ད་ག་གཉིས་སྟེང་གི་ཚིག་ཟིག་ཧ་གོ་དགོས་ནོ། ད་ག་གཉིས་སྟེང་གི་ཧ་མ་གོ་ན་ད་གཞན་པ་སྟེང་གི་ངེས་ཐད་ཀྱི་ཧ་གོ་གི་དཀའ་རྒྱུ་རེད། ད་འདི་འུ་ཟིག་དེ་ད་བཤད་ནོ་འགྲེལ་བ་རེད། ད་དེ་ན་ཐོག་མར་འདི་ན་བཤད་རྒྱུ་དེ་རེད། སྙན་ངག་གི་ཐ་ཆུང་སྡེ་ཚན་ཡིན་དུ་ཟེར་གོ་ག། ཐ་ཆུང་སྡེ་ཚན་ཡིན་དུ་ན་ད་བཤད་དེ་ར་ཉི་ཟླ་རི་བོ་སྙན་ཚིག་ཟེར་ནོ་སྙན་ངག་གི་ནང་དུ་ན། ཡིད་གཟུགས་དུ་ཡོད་གི་ཟེར་ན་ད་ཡིད་གཟུགས་མང་བ་ཟིག་གི་རེད། སྙན་ངག་ཐམས་ཅད་པོ་ཡིད་གཟུགས་ཀྱིས་གྲུབ་པ་རེད། དེ་ནོ་ད་གི་འདི་རེད། ཉི་ཟླ་རི་བོ་སྙན་ཚིག་གི་སྟེང་དུ་ནས་ད་འུ་ཆོས་དཔེ་བརྗོད་ཟིག་གི་སྟེང་གི་བཤད་ཀྱི་ན་འདིའི་ནང་ན་ཡིད་གཟུགས་གང་གང་ཡོད་གི་ཟེར་ན། ཁྱོད་ཀྱི་མིང་ལ་ཉི་ཟླ་ཐོགས་པ་ཟེར་བཏང་ན་ཡིད་གཟུགས་ཟིག་རེད། བཤད་དེ་ར་འདི་ཧ་གོ་རྒྱུ་ཟིག་ཡོད་ཀྱི་རེད་མོ་རེད། ཁྱོད་ཀྱི་མིང་ལ་ཉི་ཟླ་ཐོགས་པ། རི་བོ་ཉི་ཟླ་གི་མྱིང་ང་ཡིན་ན། དེ་རི་བོ་ཉི་ཟླ་ཟེར་མྱིང་དུ་ཐོགས་གི་མོ། དེ་སྙན་ངག་པ་གིས་ཁྱོད་ཀྱི་མིང་ལ་ཉི་ཟླ་ཐོགས་པ་ཟེར་བཏང་ན། འདི་ན་ཧ་གོ་རྒྱུ་ཟིག་ཡོད་ཀྱི་རེད། དེ་ཤུགས་ན་ཆི་ཐོན་གོ་ནི་རེད། བསྟན་དོན་ཟིག་ཡོད་ཀྱི་རེད། དེ་འཕྲོ་གི་ངས་རྒྱུན་དུ་རྟ་ཁ་གློད་ནས་ཟེར་གོ་གི་མོ། རྟ་ཁ་གློད་པ་ཟེར་ན་ཡང་ད་ཅི་བཤད་གོ་ནོ་ཡིན་ན། གཟུགས་གཙང་རྐྱང་གི་གཟུགས་ཟིག་མ་རེད། ངས་ན་ཡིན་ན་ར་ཉི་ཟླ་རི་བོ་གི་ས་ཆ་འདི་ནས་འགྱོ་རིས་ཐ་ཚོ། ངས་རྟ་ཁ་གློད་ནས་སོང་བ་དེ་ཟེར་གོ་ནི་རེད་དྲ་ར། རྟ་ཁ་གློད་ནས་སོང་བ་ཟེར་གོ་ནི་དེ་འཚོ་བ་གི་ཁྲོད་ཀྱི་རྟ་ཁ་གློད་ནི་ངོ་མ་ཡིན་གྱི་མ་རེད། འདི་ཤུགས་ན་གོ་རྒྱུ་ཟིག་ཡོད་ཀྱི་རེད། རྟ་ཁ་གློད་པ་ཟེར་ནོ་གི་སྟེང་དུ་ན་རྩོམ་པ་པོ་གི་སེམས་ཁམས་ཀྱི་ཁྱད་ཆོས་ཟིག་སྟེང་ན་ཡོད་ཀྱི་རེད། དོན་གྱིས་རྟ་ཁ་གློད་པ་ག་རྩོམ་པ་པོ་གི་སེམས་ཁམས་མཚོན་བྱེད་ཟིག་ཡིན་གྱི་རེད། དེ་ནོ་ད་གི་ད་ཡིད་གཟུགས་རེད་ཟེར་གོ་ནོ་རྒྱུ་མཚན་དེ་རེད། ཨོ་ཡ། ཁྱོད་ཀྱི་མིང་ལ་ཉི་ཟླ་ཐོགས་པ་ཟེར་ན་ཡིད་གཟུགས་རེད། ཉི་ཟླ་ཐོགས་པ་ནས་བཟུང་ཟེར་བཏང་ན་ར་ཡིད་གཟུགས་ཡིན་ནི་རེད། ངས་རྒྱུན་དུ་རྟ་ཁ་གློད་ཟེར་བཏང་ན་རྟེན་འཇོག་གི་ནང་དོན་ཆ་ཚང་ཟིག་རེད། དོན་གྱི་ཁྱད་པར་སྟོན་ཐུབ་པ་ཟིག་རེད། དེ་ནོ་སྟབས་ཀྱིས་འདི་ཁི་གེ་ཡིད་གཟུགས་ཡིན་དགོས་ནི་རེད། སྨོན་ལམ་བཏབ་ཟེར་ན་ཡིད་གཟུགས་རེད། དགུ་ཚིགས་ཀྱི་གཙང་བོའི་བར་དུ་བཅད་ཟེར་ན་ཡིད་གཟུགས་རེད། ཟླ་འོད་ཀྱིས་ང་རང་ཕ་མཐར་སྐྱེལ་བ་ཟེར་ན་ཡིད་གཟུགས་ཡིན་གྱི་རེད། ཁྲོང་ཁྲོང་སྐེ་རིང་དང་མཚུངས་པའི་རི་སྒང་ཟེར་ན་ར་ཡིད་གཟུགས་ཡིན་གྱི་རེད། སྔོ་ཡོད་ཡོད་ཀྱི་སྡོང་པོ་གཙང་བོ་ཡང་དྲན་པའི་ནར་ཟེར་ན་ར་ཡིད་གཟུགས་རེད། དེ་རེད། འདི་ན་འུ་ཆོས་དེ་རྟགས་རྒྱབ་བྱུང་ནི་ཚང་མ་ཡིན་ན་དེ་ཡིད་གཟུགས་ཏག་ཏག་ཡིན་ནི་རེད། འདི་མོ་ཟིག་གི་ངོ་བོ་ད་འུ་ཆོས་ཡིད་གཟུགས་ཀྱི་ནང་དོན་དུ་གོ་དགོས་ནི་རེད། དེས་ན་ད་ཅི་འུ་ཆོས་བཤད་གོ་ནོ་གི་དེ་སྙན་ངག་གི་ཐ་ཆུང་སྡེ་ཚན་དུ་ཟེར་གོ་ག་ད་གོ་དགོས་མོ། ཁྱོད་ཀྱི་མིང་ལ་ཉི་ཟླ་ཐོགས་པ་ནས་བཟུང་། ངས་རྒྱུན་དུ་རྟ་ཁ་གློད་ནས་སྨོན་ལམ་བཏབ་མྱོང་ཟེར་ན་ཡིད་གཟུགས་གསུམ་ཡང་ན་ཡིད་གཟུགས་བཞི་གི་སྒོ་གི་གྲུབ་གི། དེ་ག་བཤད་གོ་ནི་རེད། དེས་ན་ད་ཅི་འུ་ཆོས་འདི་གའི་སྙན་ངག་མ་ར་གྱེར་འདོན་བྱེད་དུས་ད་ཚོ། ངས་ལྟ་རྒྱུ་ན་དེ་ཉི་ཟླ་རི་བོ་སྙན་ཚིག་གི་ནང་དོན་དུ་འུ་ཆོ་གི་གོ་དཀའ་བ་ཟིག་རེད། ལང་ཚོ་རྦབ་ཆུ་ལྟ་བུ་ཟིག་མ་རེད། ལང་ཚོ་རྦབ་ཆུ་གི་ནང་དུ་ན་ད་ལོ་ར་རྒྱ་ཆེ་བའི་གཞོན་ནུ་རྣམས་ཀྱི་ལང་ཚོ་རེད་དུ་ཟེར་ཁ་ན་འདྲ། དེ་བརྗོད་དོན་དུ་ཐད་ཀར་བསྟན་པའི་ནང་དོན་དུ་ཡོད་གི་མོ། འོ་ན་ད་ཚང་གི་ནང་དུ་ན་ད་དེ་མོ་གཅིག་ར་ཡོད་ནི་མ་རེད། ཅི་དེ་ར་ཡིན་ན་སྙན་ངག་འདི་ཆི་མོ་ཟིག་རེད་ཟེར་ན། ཡར་བཤད་མར་བཤད་དེ་མོ་ཟིག་རེད། འདི་ནང་ན་ཡིན་ན་དེ་རྒྱུན་གཅིག་པ་གི་ཁྱད་ཆོས་དེ་ཡིན་ན་ཉན་ནི་མ་རེད་ད། ལང་ཚོ་རྦབ་ཆུ་ཚོ་ཡིན་ན་གཞོན་ནུའི་ལང་ཚོ་དེ་ཡིན་ན་རྒྱུན་གཅིག་ཏུ་སྦྲེལ་སྐྱེས་པོ་རེད། རྦབ་ཆུ་དེ་ཡིན་ན་རྒྱུན་གཅིག་ཏུ་སྦྲེལ་སྐྱེས་པོ་རེད། ཁི་གི་ནང་ན་ཡིན་ན་རྒྱུན་གཅིག་ཏུ་སྦྲེལ་སྐྱེས་གི་སྦྲེལ་ཐག་ཟིག་ག་ཡིན་ན་ཞིག་གི་སྦོམ་པོ་ཟིག་ཡོད་ནི་རེད། འོ་ན་ཉི་ཟླ་རི་བོ་སྙན་ཚིག་ལ་མཚོན་གྱི་ན་དེ་ལྟ་བུའི་ད་གི་དེ་རྒྱུན་ཐག་དེ་འུ་ཆོས་ཡིན་ན་དེ་མཐོང་མི་ཐུབ་ནི་རེད། ཁྱོད་ཀྱི་མིང་ལ་ཉི་ཟླ་ཐོགས་པ་ཟེར་ནོ་ར་ངས་རྒྱུན་དུ་རྟ་ཁ་གློད་ནོ་ཟེར་གཉིས་བར་ན་འབྲེལ་བ་འུ་ཆོས་རྩ་ན་གཉིས་ཀ་མི་གཉིས་ཀི་རྙེད་ཐུབ་ནི་མ་རེད་ཟེར། དེས་ན་ད་འདི་ལྟ་ཕྱིར་སྙན་ངག་གསར་བ་གོ་དཀའ་སྐྱིད་པོའི་རྒྱུ་མཚན་འདི་ན་ཡོད་ནི་རེད། སྙན་ངག་གི་ནང་གི་ཡིད་གཟུགས་དེ་ཡིན་ན་དེ་སོ་སོ་བ་ཐོར་བུ་བ་ཟིག་གི་ཚུལ་དུ་ཡོད་ནི་རེད། དེ་ནོ་ད་གི་ད་ཡིན་ན་ཨོ་ཡ་དེ་ཡོད་ཟིག་སྙན་ངག་གི་བསྟན་དོན་ལ་འཇུག་དགོས་ན་ད་དཀའ་ཚེགས་ཡོད་ནི་རེད། འོ་ན་ད་དེ་མོ་ཟིག་ཡིན་ན་དེ་ལྟ་བུའི་ཡིད་གཟུགས་ཀྱི་སྙན་ངག་དེ་ཀློག་དགོས་ན་ཆི་ཀློག་དགོས་ནི་རེད་ཟེར་ན། ད་ཆེས་ཤིན་ཏུ་གལ་ཆེ་བ་ཡིད་གཟུགས་སོ་སོ་གི་སྟེང་གི་ཁི་གེ་ཡིན་ན་དེ་གཞི་མཐུན་གྱི་ཆ་དེ་བཙལ་རྒྱུ་དེ་ད་ཤིན་ཏུ་གལ་ཆེ་བ་ཡིན་ནི་རེད། ད་ར་ད་བཤད་ནོ་དེ་ར། དེ་ཡུལ་གཟུགས་ཀྱི་སྙན་ངག་ལ་མཚོན་རྒྱུ་ན། སྙན་ངག་དེ་ཀློག་གོ་ན། ཐོག་མར་གལ་ཆེ་ནོ་གང་རེད་ཟེར་ན། ཡུལ་གཟུགས་མང་བོ་གི་སྟེང་གི་ཐུན་མོང་གི་ཆ་དང་གཞི་མཐུན་གྱི་ཆ་དེ་དག་ཏུ་རྙེད་རྒྱུ་དེ་ཤིན་ཏུ་གལ་ཆེ་ནི་རེད། འོ་ན་ད་ཚང་གི་སྙན་ངག་མཚོན་རྒྱུ་ན་ཕྱིས་དེ་ར་རིམ་གྱིས་རིམ་གྱིས་བཙལ་ན། ད་གི་བཤད་གོ་ནོ་གཞི་མཐུན་གྱི་ཆ་དེ་རྙེད་ཐུབ་ནི་རེད། ཁྱོད་ཀྱི་མིང་ལ་ཉི་ཟླ་ཐོགས་པ་ནས་བཟུང་། ངས་རྒྱུན་དུ་རྟ་ཁ་ལོ་ནས་སྨོན་ལམ་བཏབ་མྱོང་། དགུ་ཚིགས་ཀྱི་གཙང་བོའི་བར་དུ་བཅད་པ་ནས། ཟླ་འོད་ཀྱིས་ང་རང་ཕ་མཐར་སྐྱེལ་བའི་དུས་སུ་ཡང་། ཁྲུང་ཁྲུང་སྐེ་རིང་དང་མཚུངས་པའི་རི་སྒང་དེའི་ཞོལ་དུ། སྔོ་ཡོད་ཡོད་ཀྱི་སྡོང་པོ་གཙང་བོ་ཡང་དྲན་པས་མནར། འདི་མཚོན་རྒྱུ་ན་འདིའི་ནང་ན་ཚིག་གསལ་བོར་སྟོན་བྱེད་ཟེར་ནོ་གང་ལ་གོ་ཟེར་ན། དྲན་པས་མནར་ཟེར་ནོ་ག་ཚིག་གསལ་བོར་སྟོན་བྱེད་ཟེར་རྒྱུ་རེད། དེ་གོ་གི་པ། དེའི་རྒྱུ་མཚན་ཆི་ཟེར་ན། དྲན་པས་མནར་ཟེར་ན་ད་ཧ་གོ་གི་ད། དེ་དྲན་པ་གིས་མནར་འདུག་གི། སྡོང་པོ་གཙང་བོ་ཟེར་གོ་ནོ་དེ་དྲན་པ་གིས་མནར་འདུག་གི་དེ་ཟེར་ནི་རེད་མོ། དེ་ན་སྙན་ངག་གི་ནང་ན་ཅིག་དྲན་པ་ཟེར་གྱི་ཟེར་གི་ག་དོག་ག་ཆེ་དེ་ར་དེ། གསང་བརྡ་ཟིག་ཡིན་ནི་རེད། ཡ། དེ་འཕྲོ་གི་ད་འུ་ཟིག་མན་ཆད་གི། རྒན་ལ་སྐྱེས་ཆེ་བའི་བཙན་པོ་དང་། གཡུ་རོག་ལྡན་པའི་རྒྱ་བཟའ་ཡང་། ས་འདི་ནས་འཕྲད་པ་སྟེས་དབང་མིན། མེ་ལོང་འོད་ས་ནས་ཁུ་སིམ་མེའི་སྨོན་ལམ་བཏབ་མྱོང་ཞིང་། ངས་རྒྱུན་དུ་ཉི་ཟླ་རི་བོ་མཚམས་སྤྲིན་དེ་བརྗེད་ག་ལ་ནུས། གླང་རྫི་དང་ཐང་མཁན་བུ་མོ། ཟླ་བའི་ཀློང་ན་དྲན་གདུང་གི་གླིང་བུ་དལ་གྱིས་འབུད། ན་འདི་ནང་གི་ད་ཤེས་དེ་ར་གང་འདུག་གང་གསང་བརྡ་ཟེར། འདི་ནང་ན་ཡིན་ན་དེ་ཧ་གོ་སྐྱེ་ཟེར་ནོ་གང་རེད། ཨོ་དྲན་གདུང་གི་གླིང་བུ་དལ་གྱིས་འབུད་ཟེར་གོ་ནོ་ག་ཧ་གོ་སྐྱེ་ཟེར་རྒྱུ་རེད། ད་འདི་འུ་ཆོ་ཚང་མ་གི་རྒྱ་ཡིག་ག་ཙིག་ཙིག་བལྟས་བཏང་ནོ་སྟབས་གི་ད། གླང་རྫི་དང་ཐང་མཁན་བུ་མོ། ཟླ་བའི་ཀློང་ན་དྲན་གདུང་གི་གླིང་བུ་དལ་གྱིས་འབུད་ཟེར་ན་ད་ཧ་གོ་ནི་རེད། གླང་རྫི་དང་ཐང་མཁན་བུ་མོ་གཉིས་ཆི་གི་མཚོན་བྱེད་རེད། དྲན་པ་གི་མཚོན་བྱེད་ཟེར་མོ་རེད། ལོ་འཁོར་ཟླ་བ་12་བོ་ད་འུ་ཟིག་གླང་རྫི་དང་ཐང་མཁན་བུ་མོ་གཉིས་ཀྱིས་ཕན་ཚུན་གཅིག་གཅིག་དྲན་ནས་འདུག་གོ་གི་མོ། ཉི་མ་360་ནང་གི་ཉི་མ་གཅིག་ག་ད་ཟླ་བ་7་པའི་ཚེས་པ་7་གི་ཉི་མ་ད་གླང་རྫི་དང་ཐང་མཁན་བུ་མོ་གཉིས་ད་ད་གཟོད་ཁ་ཕྲལ་ཐུབ་གི། དེ་མ་གཏོགས་ད་ཆི་རེད། ཉི་མ་360་བོ་ད་ཕན་ཚུན་ཡིན་ན་དེ་ཁ་གྱེས་པ། དེ་དགུ་ཚིགས་འདིའི་ཡིན་ན་གླང་རྫི་འདི་ཚ་བཞག་དང་ནི་ཐང་མཁན་བུ་མོ་འདི་ཚ་བཞག་དང་ད་གཉིས་ཀ་ཡི་ཕན་ཚུན་དྲན་ནས་འདུག་གོ་ནི་རེད་མོ། འོ་ན་འདི་གླང་རྫི་དང་ཐང་མཁན་བུ་མོ། ཟླ་བའི་ཀློང་ན་དྲན་གདུང་གི་གླིང་བུ་དལ་གྱིས་འབུད་ཟེར་ན་འདི་ཆི་མཚོན་གི། དྲན་པ་མཚོན་གོ་གི། དེ་ན་ད་ད་ཅི་གོང་ན་དྲན་པ་དྲན་པས་མནར་ཟེར་བཟོ་གི། མན་ཆད་འདི་ན་དྲན་པ་མཚོན་བྱེད་བཟོ་གི། དེ་ན་ད་སྙན་ངག་འདི་ཕལ་ཆེར་ནང་དོན་ཆི་བྱ་ཡོད་ཀྱི་རེད། དྲན་པ་བྱ་ཡོད་ཀྱི་རེད། དེ་ཤེས་དགོས་ནི་རེད་ཡ། དེ་ད་ཆི་རེད། སྙན་ངག་གསར་བ་ལ་འཇུག་ཚུལ་འདི་མོ་ཟིག་ཡིན་དགོས་ནི་རེད། ཡུལ་གཟུགས་དེ་སོ་སོ་བ་ཡིན་ནི་རེད་དྲ་ར། ཡུལ་གཟུགས་སོ་སོ་བ་གི་སྟེང་དུ་ན་ཐུན་མོང་གི་ཆ་ར་གཞི་མཐུན་གི་ཆ་ཟིག་བཙལ་ན་རྙེད་ཀྱི་ཡོད་ནི་རེད། འོ་ན་ད་ཚང་གི་སྙན་ངག་ལ་མཚོན་རྒྱུ་ན་ཁི་གི་གཞི་མཐུན་གྱི་ཆ་དེ་གང་ན་ཡོད་གི་ཟེར་ན་དྲན་པ་གི་སྟེང་ན་ཡོད་གི། དེ་ཡིན་དུས་ན་འོལ་ཚོད་གི་ཁ་ཕྱིར་ཁོ་ར་གཅིག་དེ་ར་ད་ནང་དོན་ད་ཅི་མི་གོ་ནོ་མང་ང་ཟིག་ར་ད་ཧ་གོ་རྒྱུ་ནི་རེད། ཨོ་ད་འདི་ར་དྲན་པ་འབྲེལ་བ་ཡོད་གི་མོ་བསམ་རྒྱུ་ཟིག་ཡོད་ནི་རེད། ཡ། ད་འདི་རེད། གང་རེད་ཟེར་ན། དགུ་ཚིགས་ཀྱི་གཙང་བོའི་བར་དུ་བཅད་པ་ཟེར་ན་དྲན་པ་འབྲེལ་བ་ཡོད་ག་མེད་གི། ཡོད་གི་མོ་ར། ཡོད་ནི་རེད། དགུ་ཚིགས་དེ་གཙང་བོ་གི་གཟུགས་སུ་བཀོད་བཏང་ནས་དགུ་ཚིགས་ཀྱི་གཙང་བོ་གི་ད་ཕ་རོལ་དང་ཚུ་རོལ་བཅད་བཏང་ཟིག་དེ་ཟེར་བཏང་ན་འདི་ཆི་མཚོན་རྒྱུ་རེད། དྲན་པ་དང་དྲན་པ་ལས་བྱུང་བའི་དྲན་གདུང་འདི་མཚོན་རྒྱུ་རེད། དྲན་གདུང་མཚོན་ཐུབ་གི། ཡ་དེ་རེད། ད་དེའི་མན་ཆད་གི་ཡིན་ན་མ་ར་ཡོང་ན་དེ་ད་བཤད་གོ་ནོ་ཡིན་ན་དེ་གོ་རྒྱུ་མང་ང་ཟིག་ཡོད་ནི་རེད་ད། འདི་རེད། ད་དྲན་པ་དང་འབྲེལ་བ་ཡོད་པ་གང་ཡིན་རྒྱུ་རེད། བྱས་དེ་ན་གང་རེད་ཡ། གང་རེད། གང་དུ་ཟེར་ཡ་ཆེ། འདི་ནས་རྒན་ལ་སྐྱེས་ཆེ་བའི་བཙན་པོ་དང་། གཡུ་རོག་ལྡན་པའི་རྒྱ་བཟའ་ཡང་། ས་འདི་ནས་འཕྲད་པ་སྟེས་དབང་མིན། མེ་ལོང་འོད་ས་ནས་ཁུ་སིམ་མེའི་སྨོན་ལམ་བཏབ་མྱོང་ཕྱིར། ག་དྲན་པ་འབྲེལ་བ་ཡོད་ག་མེད་གི། ཡོད་ག་མེད་གི། ཡོད་ནི་རེད། འུ་ཆོ་ཡིན་ན་དེ་རི་བོ་ཉི་ཟླ་གི་ལོ་རྒྱུས་ཤེས་ནི་ཟིག་ཡིན་ན། ཡང་ན་རྒྱ་བཟའ་ཀོང་ཇོ་བོད་ལ་ཇི་ལྟར་དུ་བསུས་པའི་ལོ་རྒྱུས་ཤེས་ནི་ཟིག་ཡིན་ན། འདི་ན་བཤད་གོ་ནོ་གི་མེ་ལོང་འོད་ས་ནས་ཁུ་སིམ་མེའི་སྨོན་ལམ་བཏབ་མྱོང་ཕྱིར་ཟེར་ན་ཧ་གོ་རྒྱུ་ཟིག་ཡོད་ནི་རེད། འདི་ལོ་རྒྱུས་སྟེང་ན་དེ་མོ་བཤད་རྒྱུ་ཡོད་གོ་མོ་ར། རྒྱ་བཟའ་ཀོང་ཇོ་འདི་རྒྱ་ནག་ཁྲང་ཨན་མཁར་ནས་ད་རང་གི་ཡུལ་ཕ་མ་དང་ཁ་བྲལ་ཏེ་ད་བོད་ཡུལ་ལ་ཡོང་ནི་རེད་མོ། བོད་ཡུལ་ལ་ཡོང་ན་ད་འདི་རི་བོ་ཉི་ཟླ་ཐོན་རག་གི་བར་དུ་རྒྱ་བཟའ་ཀོང་ཇོ་གི་རུམ་ན་ཡོད་ནོ་གི་དེ་མེ་ལོང་གི་ནང་ང་བལྟས་ན་ཕ་ཡུལ་གྱི་རྣམ་པ་ཐམས་ཅད་པོ་གསལ་བོར་མཐོང་ཐུབ་པ་དེ་ཟེར་ནི་ར། དེ་རིང་ནངས་ཀ་གི་བརྙན་འཕྲིན་ལྟ་བུ་ཟིག་ཡིན་དགོས་གི་མོ་ད། ཨོ་ཡ། ཕ་ཡུལ་གྱི་རྣམ་པ་དང་རང་གི་ཕ་མ་ལ་སོགས་པ་ཡིན་ན་མེ་ལོང་གི་སྟེང་དུ་ནས་ད་ཡིན་ན་མཐོང་ཐུབ་པ་དེ་ཟེར་ནི་ར། དེ་ནས་ད་བློན་པོ་མགར་གི་སེམས་མ་ད་ཆི་རེད་ཟེར་ན། ཨོ་ད་རྒྱ་བཟའ་ཀོང་ཇོ་འདི་ཁའི་བོད་ལ་སོང་ཅིག་ད་ཚོད་ད་རྒྱ་བཟའ་ཀོང་ཇོ་གི་ལུས་བོད་ཡུལ་ལ་ཡོང་རྒྱུ་རེད་དྲ་ར། སེམས་བོད་ལ་ཡོང་རྒྱུ་མ་རེད། དེ་ན་ད་ཕ་ཡུལ་དང་འབྲེལ་ཐག་གཅོད་དགོས། དེ་ནས་ད་གི་ད་རྒྱ་བཟའ་ཀོང་ཇོ་ཆེ་དེ་བློན་པོ་མགར་གི་ཆེ་དང་ནི་ར། རྒྱ་བཟའ་གི་ལག་ན་མེ་ལོང་དེ་བཅག་བཏང་ནི་རེད་མོ་ར། ཨོ་མེ་ལོང་དེ་བཅག་བཏང་དེ་ད་ཕྱིར་རི་བོ་ཉི་ཟླ་གི་ལོག་སོང་ནི་རེད་དེ་ཟེར་གི་མོ། ད་འུ་ཆོས་དེ་དམངས་ཁྲོད་གི་གཏམ་རྒྱུད་དེ་ཤེས་བྱ་ནི་རེད་མོ། དེ་ན་འདི། རི་བོ་ཉི་ཟླ་གི་ས་མཚམས་འདི་ཡོང་བའི་བརྡ་བཏང་ནས། རྒྱ་བཟའ་གི་མེ་ལོང་དེ་བོར་ཟེར། ད་མེ་ལོང་དེ་བཅག་བཏང་ཟིག་མོ། མེ་ལོང་བཅག་ནོ་དེ་ཆི་མཚོན་གོ་གི། རྒྱ་བཟའ་མཚོན་གྱི་ན། ཕ་ཡུལ་དང་ད་ཁ་གྱེས་པ་རེད་མོ་ར། ད་གི་དེ་རི་བོ་ཉི་ཟླ་ཐུག་སའི་ཕ་ཡུལ་དང་གྱེས་པ་རེད་དྲ་ར། ད་རུང་བོ་ཉི་ཕ་ཡུལ་དང་གཉིས་ཀྱི་རིག་རྒྱུ་ཡོད་གི། ན་མེ་ལོང་བཅག་བཏང་ན་ད་ཆི་རེད། ད་འུ་ཟོའི་ཕ་ཡུལ་དང་ད་གཏན་དུ་གྱེས་པ་རེད་ཡ། ད་ཕ་ཡུལ་དེ་སེམས་ཀྱིས་དྲན་རྒྱུ་མ་གཏོགས་ད་མྱིག་གིས་རིག་རྒྱུ་ཅི་ར་ཡོད་ནི་མ་རེད། ད་ཕ་ཡུལ་དྲན་བཙོང་སྐྱེ་པོ་གི་དྲན་ལྷང་སྐྱེ་པོ་དེ་མེད་སོང་ནི་རེད། དེ་ནི་ད་གི་འདི་ནས་མེ་ལོང་ཡོད་ས་ནས་ཁུ་སིམ་མེའི་སྨོན་ལམ་བཏབ་མྱོང་ཟེར་ན་ར་ད་དྲན་པ་དང་དྲན་གདུང་ལ་འབྲེལ་བ་ཡོད་ག། འདི་བྱས་དེ་ར་རིམ་པ་གཉིས་པ་མོ་རེད། རིམ་པ་དང་པོ་མོ་གཙོ་བོ་དྲན་པའི་ནར་ཟེར་ནོ་ར། ད་གི་འདི་གླང་རྫི་དང་ཐང་ཀ་བུ་མོ་ཟླ་བའི་ཀློང་ན་དྲན་གདུང་གི་གླིང་བུ་དལ་གྱིས་འབུད་ཟེར་ནོ་ཡི་གི་དྲན་པ་གི་སྟེང་ང་ཐོག་མར་བཞག་བཏང་ནི་རེད། སྙན་ངག་འདིའི་བསྟན་དོན་ཕལ་ཆེར་དྲན་པ་ཡིན་གྱི་རེད་བསམ་ནོ་གི་སྟེང་དུ་ནས་འོལ་ཚོད་ཀྱི་སྙན་ངག་ཡང་བསྐྱར་ཐེངས་གཅིག་བཀླགས་ན། དགུ་ཚིགས་ཀྱི་གཙང་བོའི་བར་དུ་ཆད་པ་ཟེར་ན་དྲན་པ་འབྲེལ་བ་ཡོད་གི། མེ་ལོང་ཡོད་ས་ནས་ཁུ་སིམ་མེའི་སྨོན་ལམ་བཏབ་མྱོང་ཟེར་ན་ར་ད་དྲན་པ་ལ་འབྲེལ་བ་ཡོད་གི། ད་སྙན་ངག་བསྟན་དོན་དེ་གང་གི་སྟེང་འབབ་ཀྱི་རེད། དྲན་པ་དང་དྲན་གདུང་གི་སྟེང་འབབ་ཀྱི་རེད་ད། ཡ། དེ་རིམ་པ་གཉིས་པ་རེད། ད་འོལ་ཚོད་ཀྱི་རིམ་པ་གསུམ་པ་བཀླགས་ན་ད་ད་རུང་ཡིན་ན་དེ་དྲན་པ་དང་འབྲེལ་བ་ཡོད་ནོ་ནི་རེད། ད་གང་འདྲ་ཟེར་ན། ཁྱོད་ཀྱི་མིང་ལ་ཉི་ཟླ་ཐོབ་པ་ནས་བཟུང་ངས་རྒྱུན་དུ་རྟ་ཁ་ལོ་ནས་སྨོན་ལམ་བཏབ་མྱོང་ཟེར་ནོ་ར་དྲན་པ་འབྲེལ་བ་ཡོད་ག་མེད་གི། ཡོད་ནི་རེད། ངས་རྒྱུན་དུ་རྟ་ཁ་ལོ་ནས་སྨོན་ལམ་བཏབ་མྱོང་ཟེར། འདིའི་སྨོན་ལམ་འདི་ཆི་ཟིག་གི་སྨོན་ལམ་ཡིན་རྒྱུ་རེད། ལྷན་འཛོམས་ཀྱི་སྨོན་ལམ་ཡིན་རྒྱུ་རེད། ཕན་ཚུན་ཁ་བྲལ་བ་རེད། ཕན་ཚུན་གྱེས་སོང་ནི་རེད། གྱེས་པ་ལས་གྱེས་གདུང་དུ་ཡོད་གི། དྲན་གདུང་དུ་ཡོད་གི། འོ་ན་ད་ཁི་གེ་ཡིན་ན་ན་ཡིན་ན་ར་ད་འདི་རི་བོ་ཉི་ཟླ་ཟེར་ནོ་གི་ས་ཆ་འདི་ཧ་ར་རྒྱུ་རེ་འབྱོར་རེ་ད་ཚོ། ད་རྟ་ཞོན་འདོད་རེ་ད་ཚོ་རྟ་ཁ་དུ་ལྷོད་སོང་བས་ནས་ད་རྒྱུན་དུ་སྨོན་ལམ་བཏབ་པ་དེ་ཟེར་ན། འོ་ན་འདི་སྨོན་ལམ་གི་ནང་དོན་ཆི་རེད་ཟེར་ན་ད་ད་བཤད་ནོ་དེ་རེད་བ་ཡ། ང་གཉིས་ཀ་ལྷན་འཛོམས་ཟིག་བྱུང་ན་ཟེར། ལྷན་འཛོམས་འབྱུང་བའི་ཕྱིར་དུ་སྨོན་ལམ་བཏབ་པ་དེ་ཟེར་དང་ར། ད་ཚིག་རྐང་འདི་གི་ནས་ད་གི་དེ་དྲན་གདུང་བ་འབྲེལ་བ་ཡོད་གི། ཡ། དེ་གཅིག་རེད། དེ་འཕྲོ་གི་ད་འདི་ནས་ཡིན་ན་ངས་རྒྱུན་དུ་ཉི་ཟླ་རི་བོ་མཚམས་སྤྲིན་དེ་བརྗེད་ག་ལ་ནུས་ཟེར་ན་ར་དྲན་པ་འབྲེལ་བ་ཡོད་ཀྱི་ར་ཡོད་ཀྱི་མ་རེད། ཡོད་ཀྱི་རེད། ཨ་ཡ། ཉི་ཟླ་རི་བོ་མཚམས་སྤྲིན་ཟེར་གོ་ནོ་ཀ། ད་ཅིག་བཤད་གོ་ནོ་ཡུལ་ཟིག་རེད། ཁྱོད་བརྗེད་མི་ཐུབ་གི། གང་ལྟར་གྲོང་ར་ཕ་རོལ་གང་དུ་ལྡོག་ཏུ་ད་ཡིན་ན་བརྗེད་མི་ཐུབ་གི། དེ་ནང་དོན་རེད་མོ། ཡ། ད་དེ་མན་ཆད་གི་ད་རུང་ངས་ཀྱང་ཉི་ཟླའི་གོང་ཁ་རུ་རེ་སྒུག་གི་ཤུལ་ལ་ལངས་མྱོང་ཟེར་ན་ར་ད་དྲན་པ་འབྲེལ་བ་ཡོད་ག་མེད་གི། ཡོད་ནི་རེད། འདི་རེ་སྒུག་གི་ཤུལ་འདི་ད་ཧ་གོ་གི་མོ་ར། ལྷན་འཛོམས་འབྱུང་རྒྱུ་དེ་ལ་རེ་སྒུག་བྱས་ནི་རེད། ལྷན་འཛོམས་འབྱུང་མ་ཐུབ་ནོ་གི་ཆ་ལས། ང་མཚོན་གྱི་ན་ར་ད་ཡིན་ན་དབུགས་རིང་འདོན་དགོས་གི། ཤུགས་རིང་འདོན་དགོས་གི། དེ་ན་ད་ཆི་རེད། སྙན་ངག་གི་བསྟན་དོན་དེ་གང་འབབ་གི། དྲན་གདུང་འབབ་གི་ད། དེ་ན་ད་སྙན་ངག་གི་བརྗོད་བྱའི་སྙིང་བོ་དྲན་གདུང་ཡིན་རེད། དེ་མོ་ཟིག་རེད་དེ། ཡུལ་ཟིག་གི་སྙན་ངག་ན། སྙན་ངག་འདི་ཀློག་དགོས་བཏང་ན་ད་ཆི་གེ་ཀློག་དགོས་ནི་རེད་ཟེར་ན་ད་བཤད་ནོ་དེ་རེད། ཡུལ་ཟིག་སོ་སོ་གི་སྟེང་ང་བལྟས་ད་དང་ཁི་ཆོ་གི་སྟེང་ན་ཡོད་པའི་ཐུན་མོང་གི་ཆ་དེ་བཙལ་རྒྱུ་ད་ཤིན་ཏུ་གལ་ཆེ་བ་ཡིན་ནི་རེད། ཐུན་མོང་གི་ཆ་དེ་བྱས་དེ་ར་ཉི་ཟླ་རི་བོ་སྙན་ཚིག་ག་མཚོན་གྱི་ན་གང་གི་སྟེང་ང་བབས་འདུག་གི་ཟེར་ན་དེ་དྲན་པ་དང་། དྲན་པ་དེ་ཡང་ཆི་རེད་ཟེར་ན་དེ་གདུང་བ་ཟིག་གི་ངོ་ན་ཡོད་པ་རེད། དྲན་གདུང་གྱེས་གདུང་། འདི་དང་འདི་ད་ཆི་རེད། ཉི་ཟླ་རི་བོ་སྙན་ཚིག་གི་ཡུལ་ཟིག་སོ་སོ་གི་སྟེང་ན་ཐུན་མོང་དུ་ཡོད་པའི་ད་འོ་ཟིག་དེ་ནང་དོན་ཟིག་རེད། ཡ། དེ་རེད། དེ་ནོ་སྟབས་ཀྱིས་ད་འདི་ནས་འདི་རེད། འུ་ཆོས་འདི་བཤད་རྒྱུ། ལོག་འགྲེལ་གྱི་ངོས་ནས་བཤད་རྒྱུ་ན་འཇུག་ངོགས་འཚོལ་བ་ཟེར། སྙན་ངག་ནས་འཇུག་དགོས་ན་འཇུག་ངོགས་གང་ན་འགྲིག་གི། ཨོ་ཡ། འཇུག་ངོགས་འཚོལ་དགོས། འཇུག་ངོགས་འཚོལ་ན་ད་ཆི་རེད། ད་འདི་ན་བཤད་གོ་ནོ་ད་ཚང་མ་དྲན་གདུང་གི་སྟེང་བབས་ནི་རེད། ད་ཅིག་བཤད་ནོ་ར་གཉིས་ཀ་གཅིག་རེད། རིམ་པ་དང་པོ་མོ། དྲན་པའི་ནར་ཟེར་ནས་སྐད་ཆ་བཟོ་གི། གླང་རྫི་དང་ཐང་ཀ་བུ་མོ་ཟླ་བའི་ཀློང་ན་དྲན་གདུང་གི་གླིང་བུ་དལ་གྱིས་འབུད་ཟེར་བཟོ་གི། འདི་གཉིས་ཀའི་ཡིན་ན་དེ་དྲན་གདུང་མཚོན་ཐུབ་གི། འདི་འུ་ཆོས་ཆ་ཅོ་ཡིན་ན་དེ། ཀློག་རིམ་དང་པོ་མོ་རེད། དང་པོ་མོ་བཀླགས་ན་དྲན་གདུང་གི་སྟེང་འབབ་གི། ད་གཉིས་པ་རེད། དགུ་ཚིགས་ཀྱི་གཙང་བོའི་བར་དུ་བཅད་པ་ནས་ཟེར་ནོ། དགུ་ཚིགས་ཀྱི་གཙང་བོའི་བར་དུ་བཅད་ཟེར་ན་དེ་དྲན་པ་རེད། དྲན་གདུང་ཡིན་དགོས་ནི་རེད་ཡ། མེ་ལོང་ཡོད་ས་ནས་ཁུ་སིམ་མེའི་སྨོན་ལམ་བཏབ་མྱོང་ཟེར་ན་ར་དྲན་པ་རེད། དེ་གཉིས་པ་སྟེང་གི་བཤད་ནི་རེད། ད་གསུམ་པ་རེད། ད་བཤད་ནོ་འདི་རྟ་ཁ་གློད་ནས་སྨོན་ལམ་བཏབ་མྱོང་ཟེར། མཚམས་སྤྲིན་དེ་བརྗེད་ག་ལ་ནུས་ཟེར་གོ། རེ་སྒུག་གི་ཤུལ་ལ་ལངས་མྱོང་ཟེར། ཨོ་ད་ད་རུང་ཐ་ཀ་ན་ཡིན་ན་དེ། སྨོན་ལམ་འདེབས་པ་རི་བོ་ཁྱོད་ཁོ་ན་མིན་ཟེར་བ་ར། ངས་སྨོན་ལམ་འདེབས་པ་ནི་རི་བོ་ཁྱོད་ཁོ་ན་མིན། སྨོན་ལམ་འདེབས་པ་འདི་ཡིན་ན་ར་ད་དྲན་གདུང་གི་སྟེང་འབབ་ནི་རེད། ན་ད་བཤད་དེ་ར་འདིའི་ནང་དུ་ནས་ད་ཤིན་ཏུ་གལ་ཆེ་བ་གང་རེད་ཟེར་ན། སྙན་ངག་འདི་མ་མཐའ་ཡིན་ན་ར་ད་རིམ་པ་གསུམ་མ་བཀླགས་ན་ད་ད་གཟོད་ད་ཚང་མ་དྲན་གདུང་གི་སྟེང་ན་ཡོད་པ་ཤེས་ཐུབ་གི། ཨ་ཡ། འདི་ན་གཅིག་གཉིས་གསུམ་བརྒྱབ་ནོ་འདི་ཀློག་རིམ་དང་པོ། ཀློག་རིམ་གཉིས་པ། ཀློག་རིམ་གསུམ་པ། དེ་ཁས་ད་ཡིན་ན་དེ་རྙེད་ནི་རེད། ད་འདི་རྙེད་པའི་གོ་རིམ་འདི་ད་ད་བཤད་ནོ་ད་སྙན་ངག་གསར་བ་གི་འཇུག་ངོགས་འཚོལ་སྲོལ་རེད། འདི་ད་ཞིག་ཧ་གོ་ན་འགྲིག་ནི་རེད། ཨ་ཡ། རིམ་པ་དང་པོ་གི་སྤྱི་ཁོག་ཟིག་བསྟན་ཡོད་གི། རིམ་པ་དང་པོ་དེ་གཏན་ལ་ཕབ་ན་སྙན་ངག་ལ་ཐེངས་མ་གཉིས་པ་བཀླགས་ན། གོང་ནས་འབྲེལ་བ་ཡོད་པ་མ་ཤེས་ནི་རིགས་ཀྱིས་ར་ད་སྐོར་ཟིག་འབྲེལ་བ་ཡོད་པ་ཤེས་ཐུབ་གི། དེའི་འཕྲོ་གི་རིམ་པ་གསུམ་པ་བཀླགས་ནི་ད་ཚོ་ད་རུང་ཡིན་ན་དེ་བལྟས་ན་ར་སྔོན་ན་འབྲེལ་བ་ཡོད་པ་མ་ཤེས་ནི་རིགས་ར་ད་ད་ལྟ་བལྟས་ན། སྙན་ངག་ཐམས་ཅད་ཀྱི་ཡུལ་ཟིག་གི་སྟེང་ན་གཞི་མཐུན་གྱི་ཆ་ཡོད་པ་དེ་ད་མཐོང་ཐུབ་ནི་རེད། དེ་ཀློག་རིམ་གསུམ་པ་གི་ནང་དུ་ནས་ད་དྲན་གདུང་ཡོད་པ་འདི་ཤེས་ཐུབ་ནི་རེད། དེ་ནི་ད་གི་སྙན་ངག་འདི་སྤྱིར་བཏང་གི་ནང་དོན་ཆི་རེད་ཟེར་ན་ད་དྲན་གདུང་ཡིན་རྒྱུ་རེད། ཡ། འོ་ན་ཁྱོད་ཀྱི་མིང་ལ་ཉི་ཟླ་ཐོགས་པ་ནས་བཟུང་ཟེར་གོ་ནོ་གི་ག་གི་ནང་དོན་ཆི་ཡིན་རྒྱུ་རེད། ཡང་ན་ཟླ་འོད་ཀྱིས་ང་རང་ཕ་མཐར་སྐྱེལ་བ་ཟེར་ནོ་ནང་དོན་བཤད་རྒྱུ་རེད། འདི་དྲན་གདུང་བ་འབྲེལ་ཐུབ་ག་མི་ཐུབ་གི་ཟེར་ན། ང་རང་ངོས་ནས་བཤད་རྒྱུ་ན་འབྲེལ་མི་ཐུབ། གོ་ག། འདི་ད་ཟེར་དེ་སྙན་ངག་ཀློག་ཚུལ་དེ་དེ་ཡིན་ནི་རེད། རང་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 གི་ཉམས་མྱོང་དང་རང་རང་རང་གི་ཤེས་བྱ། འདི་ཡིན་ན་དེ་གཞི་བཅའ་དགོས་ནི་རེད། ང་མཚོན་ན་འབྲེལ་བ་མེད་ནི་ཟིག་ན་ཁྱོད་མཚོན་ན་འབྲེལ་བ་དེ་སྔ་སེ་ནས་རྙེད་ཐུབ་ན་ར་ཐང་། ཁྱོད་མཚོན་ན་འབྲེལ་བ་དེ་རྙེད་མི་ཐུབ་ན་ངས་རྙེད་ཐུབ་ན་ར་ཐང་། དེ་ཡིན་ན་དེ་སྙན་ངག་དེ་ཀློག་པ་པོ་སོ་སོ་གི་ཉམས་མྱོང་དང་ཤེས་བྱ། འདི་མོ་ཡིན་ན་མང་ང་འབྲེལ་བ་ཡོད་ནི་རེད། དེ་ནི་ལྟ་གི་ལྟ་འོ་ཟེར་ད་འདི་ནས་ངས་རང་ངོས་ནས་བཤད་ཀྱི་ན། ཨོ་ཡ། ཁྱོད་ཀྱི་མིང་ལ་ཉི་ཟླ་ཐོགས་པ་ནས་བཟུང་ཟེར་ནོ་ག་ད་གི་དེ་དྲན་གདུང་འབྲེལ་བ་ཡོད་ག་མེད་གི་ཟེར་ན། བཤད་ཀ་དཀའ་མོ་ཟིག་རེད། དེ་བཞིན་དུ་ཟླ་འོད་ཀྱིས་ང་རང་ཕ་མཐར་སྐྱེལ་བ་ག་ཆི་ཟིག་ཟེར་དགོས་དང་ནི་རེད། ཡིན་ཉན་འདིའི་ནང་དོན་ཆི་ཡིན་རྒྱུ་རེད། ཡིབ་གཟུགས་འདིའི་ནང་དོན་ཆི་རེད་ཟེར་ན། ང་མཚོན་ན་ཡིན་ན་བཤད་ཀྱི་མེད་གི་ཟེར། དེ་དང་དེ་ལྟ་བུར། དེ་ནི་ད་གི་ད་ཆེ་དེ་ར་ད་རུང་ཡིན་ན་འདི་ཆི་མོ་ཟིག་ཀློག་འདུག་གི་ཟེར་ན། སྙན་ངག་འདི་ད་ད་ཚང་གི་ཉི་ཟླ་རོ་སྙན་ཚིག་ལ་མཚོན་གྱི་ན་ཐེངས་མ་གསུམ་མ་བཀླགས་བཏང་ན་ད་མང་ང་མང་ང་ཟིག་ཡིན་ན་དྲན་གདུང་དང་འབྲེལ་བ་ཡོད་གི་ཟེར། འོན་ཀྱང་སྙན་ངག་གི་ཡིད་གཟུགས་ཐམས་ཅད་དྲན་གདུང་ལ་འབྲེལ་བ་ཡོད་པ་ཟིག་རེད་ལ་མ་རེད། ཨོ་ཡ་མ་རེད། འདི་ལྟ་ཕྱིར་སྙན་ངག་གསར་བ་ཁྱད་ཆོས་ཡིན་དགོས་ནི་རེད། བོད་ཀྱི་སྲོལ་རྒྱུན་སྙན་ངག་ལ་མཚོན་གྱི་ན། དཔེ་རེ་རེ་གི་ཤུགས་ན་དཔེ་ཅན་དུ་ཆེ་གསལ་བར་སྟོན་རྒྱུ་ཡོད་ནི་རེད། གསལ་བར་ཡིན་ན་གོ་བ་ལེན་ཐུབ་ནི་རེད། འོ་ན་སྙན་ངག་གསར་བ་ལ་མཚོན་གྱི་ན། ཨོ་ཡ་ད་ལྟ་བཤད་ནོ་དེ་རེད། ཡིད་གཟུགས་སྐོར་ཟིག་ཕལ་ཆེར་བ་ཟིག་ད་གི་དེ་ཡོད་ཟིག་ནང་དོན་དུ་བཤད་ཀྱི་ཡོད་ནི་རེད། འོན་ཀྱང་ད་རུང་ཡིན་ན་དེའི་ཡིད་གཟུགས་འགའ་ཞིག་གཏན་ནས་འབྲེལ་དུ་མེད་པ། དེ་མོ་ཟིག་གི་ཚུལ་དུ་ཡོད་ནི་རེད། འདི་ཤེས་དགོས་ནི་རེད། དེས་ན་ད་འུ་ཆོ་མཚོན་གྱི་ན། བོད་ཀྱི་སྲོལ་རྒྱུན་སྙན་ངག་འུ་ཆོས་ཙིག་ཟིག་བལྟས་ཡོད་ནི་རེད། སྲོལ་རྒྱུན་སྙན་ངག་གི་སྙན་ངག་ཀློག་སྟངས་ལྟར་སྙན་ངག་གསར་བ་བཀླགས་ན། ད་ལྟ་བཤད་ནོ་དེ་རེད། མིང་རེ་རེ་ཡང་ན་ཡིན་ན་དེའི་ཡིད་གཟུགས་རེ་རེ་གི་ནང་དོན་དུ་ད་ཡིན་ད་མིན་ད་ཤེས་འཇུག་རྒྱུ་ཟེར་ན་ཤེས་ཐུབ་ནི་མ་རེད། འདི་གཏན་ནས་བཤད་ཀྱི་མེད་པ་དེ་མོ་ཟིག་ཡིན་ནི་རེད། འདི་ཧ་གོ་དགོས་ནི་རེད། འདི་སྙན་ངག་གསར་བ་དང་སྲོལ་རྒྱུན་སྙན་ངག་གཉིས་ཀ་མི་འདྲ་སོ་གི་གནད་རེད། དེ་ཤེས་ཀྱི་གོ་ན་འགྲིག་ནི་རེད་ཡ། དེ་རེད། དེ་ནོ་སྟབས་ཀྱིས་སྙན་ངག་འདི་བཤད་བྱ་གང་གི་སྟེང་འབབ་དགོས་ཟེར་ན། ད་དྲན་གདུང་ཡང་ན་ཡིན་ན་གྱེས་གདུང་གི་སྟེང་འབབ་དགོས། ད་འདི་ཕྱིར་སྙན་ངག་གི་བརྗོད་བྱའི་སྙིང་བོ་ཡིན་ནི་རེད། སྙན་ངག་འདི་ཆི་བཤད་གོ་གི་ཟེར་ན། དྲན་གདུང་དང་གྱེས་གདུང་བཤད་གོ་གི། འོ་ན་དྲན་གདུང་དང་གྱེས་གདུང་བཤད་གོ་གི་ཟེར་ན་སྤྱི་ཟིག་རེད་མོ། འོ་ན་འདི་དྲན་གདུང་དང་གྱེས་གདུང་གང་རེད། ད་གི་དེ་འཇིག་རྟེན་གི་གཞོན་ནུ་ཕོ་མོ་གི་བརྩེ་དུང་གི་ཆ་ལས་བྱུང་བའི་དྲན་གདུང་ཟིག་རེད་ལ། ཡང་ན་བུ་གི་ཕ་དྲན་པ་ལྟ་བུའི་བུ་གི་མ་དྲན་པ་ལྟ་བུ་དེ་མོ་གི་ཡིན་ན་དེ་དྲན་གདུང་ཟིག་རེད། དེ་དྲན་གདུང་དེ་ལ་དབྱེ་བ་ཟིག་མང་ང་ཟིག་ཡོད་ནི་རེད། ད་དཔེ་འཇོག་རྒྱུ་ན་འདི་རེད། འུ་ཆོས་དེ་གྱེས་པ་ཟེར་ན་ཆོག་གི། དྲན་གདུང་ཟེར་ན་ཆོག་གི། དེ་ལ་གནས་སྐབས་ཀྱི་གྱེས་པ་ཟིག་ར་གཏན་གྱི་གྱེས་པ་ཟིག་ཡོད་ཀྱི་ར། དེ་མོ་མང་ང་ཟིག་ཡོད་ཀྱི་ཟེར། དེ་ན་ཧ་གོ་གི་བ་བྱས། གྱེས་པ་དེ་ལ་མང་གི་ཟེར། གནས་སྐབས་ཀྱི་གྱེས་པ། གཏན་གྱི་གྱེས་པ། བར་མ་གི་གྱེས་པ་ལ་སོགས་པ། ཡང་ན་ཡིན་ན་ད་ཅི་བཤད་ནོ་དེ་རེད། གཞོན་ནུ་ཕོ་མོ་གི་ཕན་ཚུན་དྲན་པའི་དྲན་གདུང་། ཡང་ན་ཡིན་ན་དེ་བུ་གི་རང་གི་ཕ་མ་དྲན་པའི་དྲན་གདུང་ལ་སོགས་པ། དྲན་གདུང་དེ་ལ་མང་ང་མང་ང་ཟིག་ཡོད་ཀྱི་རེད། ད་འདི་ནས་བཤད་རྒྱུ་དེ་རེད། གནས་སྐབས་ཀྱི་གྱེས་པ་དང་གཏན་གྱི་གྱེས་པ་ལ་སོགས་པ་མང་གི། གནས་སྐབས་ཀྱི་གྱེས་པ་ཟེར་ན་ད་འུ་ཟིག་དེ་འུ་ཆོ་ལྟ་བུ་རེད། གནས་སྐབས་ཀྱི་ལོ་གཅིག་གི་རིང་ད་ཞུ་ཡིན་ན་དེ་ཟླ་བ་5་གི་རིང་སློབ་གྲྭ་ནང་གི་སློབ་སྦྱོང་རིགས་འདི་གོ་གི་མོ། འོ་ན་གནས་སྐབས་ཙམ་གི་ཕ་ཡུལ་དང་ཁ་གྱེས་སོང་ཟིག་ག། དེ་མྱིང་ང་ཡིན་ན་གནས་སྐབས་ཀྱི་གྱེས་པ་རེད། འོ་ན་གཏན་གྱི་གྱེས་པ་ཡིན་ན་ད་གྲོགས་པོ་ཡིན་ན་ཆོག་གི། གཉེན་ཉེ་དུ་ཡིན་ན་ཆོག་གི། ད་འུ་ཟིག་དེ་ཚེ་ཕྱི་མ་བུད་སོང་ཁ་ན་འགྲོ་རེད། ཚེ་ལས་འདས་པ་ཟིག་རེད། དེ་མོ་ཟིག་ག་ར་འུ་ཆོས་དེ་དྲན་རྒྱུ་ཡོད་ཀྱི་རེད་མོ་རེད། དེའི་གྱེས་པ་དེ་ཆི་རེད། གཏན་གྱི་གྱེས་པ་ཡིན་གྱི་རེད། འོ་ན་ཆི་དེ་ར་སྙན་ངག་འདི་ན་བཤད་གོ་ནོ་འདི་གང་གི་གྱེས་པ་ཡིན་གྱི་རེད། གནས་སྐབས་ཀྱི་གྱེས་པ་རེད་ལ་གཏན་གྱི་གྱེས་པ་ཡིན་གྱི་རེད། ཡ། འུ་ཆོས་གནས་སྐབས་ཀྱི་གྱེས་པ་རེད་ལ་མ་རེད་དེ་དེ་ར་ར། ད་དེ་གཙོ་བོ་གནས་སྐབས་ཀྱི་གྱེས་པ་རེད་ལ་མ་རེད། འོ་ན་ཆི་ད་གྱི་ན། གནས་སྐབས་གྱེས་པ་ཡིན་གྱི་མ་རེད་རེད། ཡིན་གྱི་མ་རེད། རྒྱུ་མཚན་ཆི་ཟེར་ན་གནས་སྐབས་ཀྱི་གྱེས་པ་ཟིག་འདི་མོ་གི་དགུ་ཚིགས་ཀྱིས་གཙང་བོའི་བར་དུ་བཅད་པ་ལྟ་བུ་ཟེར་ན་ཆི་ཟིག་རེད། སྐད་ཆ་འདི་ཙིག་ཟིག་ཐལ་དྲགས་པ་རེད་མོ་རེད། སྐད་ཆ་ཆེ་སོང་ཟིག་མོ། ཡང་ན་ངས་རྒྱུན་དུ་རྟ་ཁ་ལོན་ནས་སྨོན་ལམ་བཏབ་མྱོང་ཟེར་རྒྱུ་ལ་སྐད་ཆ་འདི་ཆེ་སོང་ནི་རེད་ད། ཁྱོད་ཡིན་ན་ཕ་ཡུལ་དང་ཁ་གྱེས་པའི་གྱེས་གདུང་དེ་ཡོད་ཀྱི་རེད་དྲ་ར། གྱེས་གདུང་དེ་འདི་མོ་གི་དགུ་ཚིགས་ཀྱིས་གཙང་བོའི་བར་དུ་བཅད་དང་ཁ་ན་འདྲ། ཡ། རྒྱུན་དུ་རྟ་ཁ་ལོན་ནས་སྨོན་ལམ་འདེབས་དགོས་ནི་དེ་མོ་གི་གྱེས་པ་ཟིག་ཡིན་གྱི་མ་རེད་ད། ཨོ་ད་ཅིག་ངེས་ངེས་ཁྱོད་ཕ་ཡུལ་དྲན་ནས་མ་ན། དེ་འུ་ཟིག་སྣང་བ་ཞིག་དང་ཡོད་སོང་ན་ར་ཆོག་ག། དེ་ནོ་སྟབས་ཀྱིས་ཡིན་ན་འདི་མོ་ཟིག་མ་རེད། དགུ་ཚིགས་ཀྱིས་གཙང་བོའི་བར་དུ་བཅད་པ་དང་རྒྱུན་དུ་རྟ་ཁ་ལོན་ནས་སྨོན་ལམ་བཏབ་པ་འདི་མོ་ཟིག་མ་རེད། དེ་ནོ་སྟབས་ཀྱིས་འདི་བཤད་དེ་ར་སྙན་ངག་ནས་བཤད་གོ་ནོ་འདི་ཡིན་ན་གནས་སྐབས་ཀྱི་གྱེས་པ་མ་རེད། འོ་ན་གཏན་གྱི་གྱེས་པ་རེད་ལ་མ་རེད། བཤད་དེ་ར། ད་ཅི་བཤད་ནོ་དེ་རེད། གཏན་གྱི་གྱེས་པ་ན་ཚེ་ལས་འདས་སོང་ཟིག་རེད། ཚེ་ལས་འདས་པ་ཟིག་ག་ད་འུ་ཅིག་དྲན་དགོས་ནི་རེད་མོ། འོ་ན་ཚེ་ལས་འདས་པ་ཟིག་ཅིག་དྲན་གྱིན་ན། འོ་ན་ཕྱིར་ར་འུ་ཟིག་ལྷ་འཛོམས་ཀྱི་སྨོན་ལམ་འདེབས་ཀྱི་ར་འདེབས་ཀྱི་མ་རེད། དེ་འདེབས་སུ་མི་འཇུག་གི་མོ་རེད། དེ་འུ་ཟིག་གཉེན་ཉེ་དུ་གང་ཟིག་ན་ད་ཚེ་ལས་འདས་སོང་ནི་རེད། འོ་ན་ཅི་ང་གཉིས་ཀ་ཕྱིར་ར་ཅིག་འཕྲད་ཀྱི་ན་དེ་སྲིད་ཉན་གྱི་མ་རེད་པ། ད་ཕྱིར་ར་འཕྲད་ན་རྣམ་ཤེས་ཟིག་ཕྱིར་ར་འགོ་མོ་རེད། དེ་སྐྲག་རྒྱུ་རེད་མོ་ར། ཤི་སོང་ཟིག་ཕྱིར་ར་རང་ནི་རེད་མོ། དེ་སྐྲག་རྒྱུ་རེད་མོ་ར། དེ་མོ་ཟིག་ཡིན་རྒྱུ་མ་རེད་མོ། འདི་ན་ཡིན་ན་ཅིག་རྒྱུན་དུ་རྟ་ཁ་ལོ་ནས་སྨོན་ལམ་བཏབ་མྱོང་ཟེར་གོ་ནོ་ར། རེ་སྒུག་གི་ཤུལ་ལ་གནང་མྱོང་ཟེར་ནོ། འདི་ཚོ་མཚོན་རྒྱུ་ན་གཏན་དུ་གྱེས་པ་ཡིན་རྒྱུ་མ་རེད། གླང་རྫི་དང་ཐང་ཁ་བུ་མོ་ཟེར་རྒྱུ་ན་གཏན་དུ་གྱེས་པ་མ་རེད། དེ་ནོ་སྟབས་ཀྱིས་ད་འདི་བྱས་དེ་ར། གནས་སྐབས་ཀྱི་གྱེས་པ་ར་མ་རེད། གཏན་དུ་གྱེས་པ་ར་མ་རེད། གནས་སྐབས་ཀྱི་གྱེས་པ་རེད་དུ་ཟེར་རྒྱུ་ན་སྙན་ངག་ནང་གི་ཡིད་གཟུགས་ཐམས་ཅད་པོ་ཆི་བཏང་ཟིག་ཆད་སོང་ཟིག་རེད། ཡང་ན་ཡིན་ན་དེ་བརྗིད་སོང་ཟིག་ད་དེ་རེད། གཏན་དུ་གྱེས་པ་ཟིག་ག་མཚོན་རྒྱུ་ན་འདི་ན་བཤད་གོ་ནོ་གི་ཡིད་གཟུགས་ཐམས་ཅད་པོ་གི་སྟེང་ན་ད་རུང་ཡིན་ན་ཆི་ཟིག་གི་ཁྱད་ཆོས་ཡོད་གི། རེ་བ་ཕྲན་བུ་ཟིག་ཡོད་པ། སླར་འཛོམས་ཀྱི་རེ་བ་ཕྲན་བུ་ཡོད་པ་ཏག་ཏག་རེད་མོ་ར། འདི་མེ་ལོང་འོད་ས་ནས་ཁུ་སིམ་མེར་སྨོན་ལམ་བཏབ་མྱོང་ཟེར་ན་ཆོག་ད་གི་གླང་རྫི་དང་ཐང་ཁ་བུ་མོ་ཡིན་ན་ར་ཉི་མ་གཅིག་ག་ད་རུང་འཕྲད་རྒྱུ་ཡོད་གི་མོ། ཨོ་དེ་མོ་ཟིག་གི་ད་ཆི་རེད་ཟེར་ན་འདི་ནས་འུ་ཆོས་ཡིད་གཟུགས་ཀྱི་སྒོ་ནས་བཤད་ན། གཏན་གྱི་གྱེས་པ་ལ་མཚོན་ན་ཡིད་གཟུགས་དེ་དག་ཆད་སོང་ཟིག་ཡང་ན་བརྗིད་སོང་ཟིག་གཏན་དུ་གྱེས་པ་ལ་མཚོན་རྒྱུ་ན་ཡིད་གཟུགས་དེ་དག་ཆུང་སོང་ཟིག་ཡང་ན་ཡིན་ན་དེ་ཕྲ་སོང་ཟིག་ཡངས་སོང་ཟིག་འོ་ན་འདིའི་སྙན་ངག་ཉི་ཟླ་རོའི་སྙན་ཚིག་གི་ནང་བཤད་གོ་ནོ་གྱེས་པ་འདི་དོན་གྱི་ཆི་མོ་ཟིག་གི་གྱེས་པ་རེད། སླར་འཛོམས་འབྱུང་རྒྱུ་མེད་པ་མ་ཡིན་པ། འོན་ཀྱང་སླར་འཛོམས་འབྱུང་རྒྱུ་གི་སྐལ་བ་དེ་ད་ཤིན་ཏུ་ཕྲ་བ་ཡིན་པ། ཨོ་ཡ་ད་དེ་ཤེས་དགོས་ནི་རེད་ཡ། མེད་པ་མ་རེད། མང་ང་ར་མ་རེད། ད་ཆི་རེད། ཕྲ་བུ་ཕྲ་བུ་ཟིག་ཡོད་པ། དེ་མོ་ཟིག་ཡིན་དགོས། དེས་ན་ད་འདི་གྱེས་པ་འདི་གང་འཕྲོད་ཀྱི་རེད། འཇིག་རྟེན་གྱི་འཚོ་བ་ལ་སྦྱར་ན་གང་འཕྲོད་གི། གཞིས་བྱེས་ཀྱི་གྱེས་པ་ལ་འཕྲོད་ནི་རེད། གཞིས་བྱེས་ཀྱི་གྱེས་པ་ཟེར་ན་གོ་བ། ཨོ་དེ་རེད། གཞིས་བྱེས་ཟེར་ད་ཕ་ཡུལ་དེ་གཞིས་པ་རེད་མོ་ར། ཕ་ཡུལ་ལས་ཁ་བྲལ་བ་དེ་མྱིང་ང་བྱེས་པ་དེ་ཟེར་གྱི་རེད། ད་སྤྱིར་བཏང་གི་འུ་ཆོ་གྱི་ན་ར་ཕ་ཡུལ་གཞིས་པ་ཡིན་དགོས་ན་འུ་ཟོ་བྱེས་པ་ཡིན་ན་འདྲ་ར། འདི་ན་བཤད་གོ་ནོ་གཞིས་བྱེས་འདི་ཆི་རེད་ཟེར་ན་རང་གི་ཕ་ཡུལ་དང་ཡང་ན་ཡིན་ན་དེ་རྒྱལ་ཁབ་དང་ཁ་བྲལ་ཏེ་རྒྱལ་ཁབ་གཞན་པ་ཟིག་ག་སོང་ནས་དེ་མོ་ཟིག་གོ་ན་ད་འགྲིག་གི་རེད་ད། དེ་ཟེར་ན་ད་ཁྱོད་གི་སེམས་མ་ར་ད་ཕལ་ཆེར་གཞིས་བྱེས་དག་གང་གོ་དགོས་གི་ངས་ལྟ་རྒྱུ་ན་ཤེས་ཐུབ་རྒྱུར་བསམ་གི་བ་ཡ། འདི་གཞིས་བྱེས་འདི་གང་རེད་ཟེར་ན་དོན་གྱིས་འུ་ཆོ་གི་བོད་ལ་མཚོན་རྒྱུ་ན་ར་ལོ་རྒྱུས་ཀྱི་རྐྱེན་གང་རུང་ཟིག་གི་དབང་གིས་མྱི་མང་ང་མང་ཟིག་ད་ལྟ་ཡིན་ན་ཕྱི་རྒྱལ་ན་ཡོད་གི་མོ་རེད། ཕྱི་རྒྱལ་ན་ཡོད་ནི་རེད། འོ་ན་འདི་གཉིས་ཀྱི་བར་གྱི་འབྲེལ་བ་དེ་ཆི་མོ་ཟིག་རེད། གཞིས་བྱེས་ཀྱི་འབྲེལ་བ་རེད། འདིའི་གཞིས་བྱེས་ཀྱི་འབྲེལ་བ་དེ་ད་ཆི་མོ་ཟིག་རེད་ཟེར་ན་ད་གི་ད་འུ་ཟིག་སྙན་ངག་ན་བཤད་གོ་ནོ་གཉིས་གཅིག་མཚུངས་རེད་ད། ཕྱི་རྒྱལ་ནང་ནོ་སྟབས་ཀྱིས་ད་ཆི་རེད་ཟེར་ན། ཕྱིར་ར་སླར་འཛོམས་ཀྱི་སྐལ་བ་དེ་མེད་པ་མ་རེད་དྲ་ར། སླར་འཛོམས་ཀྱི་སྐལ་བ་དེ་ཤིན་ཏུ་ཕྲ་གི་ཟེར། ལམ་ཐག་རིང་བ་ཡིན་ནོ། དེའི་ཕན་ཆད་ན་ད་རུང་ཡིན་ན་དེ་རྒྱལ་ཁབ་ཀྱི་སྲིད་ཇུས་དང་ཕྱི་ཕྱོགས་ཀྱི་འབྲེལ་བ་དབང་གིས་ཁྱོད་ཡོང་འདོད་རུང་ཡོང་མི་ཐུབ་ཀྱི་དེ་མོ་ཡོད་ཀྱི་རེད། དེ་ནོ་སྟབས་ཀྱིས་ད་སྙན་ངག་གི་ནང་དོན་ཆི་རེད་ཟེར་ན། དྲན་གདུང་ལས་ཀྱང་གཞིས་བྱེས་ཀྱི་གྱེས་གདུང་ངམ་ཡང་ན་གཞིས་བྱེས་ཀྱི་དྲན་གདུང་དུ་མཚོན་དགོས་གི་ཟེར་ན་ད་འགྲིག་ནི་རེད། ཨོ་ཡ། དེ་ན་ད་འདི་འུ་ཟིག་ད་བཤད་ནོ་དེ་རེད། བོད་ཀྱི་སྤྱི་ཚོགས་ལ་སྦྱར་ན། ད་གི་ལོ་རྒྱུས་ཀྱི་རྐྱེན་གང་རུང་གི་དབང་གིས་སྤྱི་ཚོགས་གསར་རྙིང་གཉིས་ཀྱི་ནང་ཡིན་ན་ཕྱི་རྒྱལ་ལ་སོང་དོན་ནི་མང་ང་ཟིག་ཡོང་ནི་རེད། ཨོ་ད་འདིའི་བར་གྱི་དྲན་པ་དེ་མཚོན་དགོས་གི་ཟེར་ན་ད་འགྲིག་ནི་རེད། ད་འུ་ཆོས་དེ་ར་ཤེས་གི་མོ། ད་ཁྱོད་མཚོན་ན་ར་དེ་རེད། ཕྱི་རྒྱལ་ཁྱོད་གི་ཁྱིམ་ཚང་ན་ཕྱི་རྒྱལ་ན་ཡོད་ནོ་གི་མྱི་ཡོད་ནི་ནང་མེད་ནི་ནང་འདྲ་རྒྱུ་མ་རེད་དྲ་ར། དེ་རང་གི་ཁྱིམ་ཚང་ཟིག་གི་མི་གཅིག་ཕྱི་རྒྱལ་ལྟ་བུ་ན་ཡོད་དུས་ད་ཚོ། ད་ཁྱིམ་ཚང་དེ་ཆི་མོ་ཟིག་གི་ངང་ན་ཡོད་ནི་རེད་ཟེར་ན། གཞིས་བྱེས་ཀྱི་གྱེས་གདུང་གི་ངང་ན་ཡོད་ནི་རེད། དྲན་གདུང་ངང་ན་ཡོད་ནི་རེད། ལྷག་པར་དུ་ཡིན་ན་དེ་ཕ་མ་ལྟ་བུ་ཟིག་མཚོན་ཡིན་ན་རང་གི་བུ་དེ་ཕྱི་རྒྱལ་ན་ཡོད་ན་ད་ཆི་ཟིག་རེད། མི་ཚེ་གང་བོ་ད་ཆི་རེད། གཞིས་བྱེས་ཀྱི་གྱེས་གདུང་གི་ངང་ན་འཚོ་བ་རོལ་དོ་ནི་རེད་མོ། འདི་ཆི་རེད་ཟེར་ན་ད་འུ་ཆོས་ཤེས་ནོ་དེ་རེད། སྙན་ངག་ཟེར་གོ་ནོ་བརྩེ་གདུང་མཚོན་གོ་ནི་རེད། འོ་ན་ཕ་མ་ཟིག་ག་མཚོན་ཡིན་ན་རང་གི་བུ་དེ་ཕྱི་རྒྱལ་ལྟ་བུ་ཟིག་ཡོད་ན། ཕ་མ་དེའི་མི་ཚེ་གི་ནང་དོན་གཙོ་བོ་ཆི་རེད། གྱེས་གདུང་རེད་ད། འོ་ན་དེ་ལྟ་བུའི་གྱེས་གདུང་དེ་སྙན་ངག་གིས་མཚོན་ན་ད་ཆི་རེད། སྙན་ངག་ནི་བརྩེ་གདུང་མཚོན་པ་ཟིག་ཡིན་ཟེར་གོ་ན་ད་ཤིན་ཏུ་འགྲིག་ནི་རེད། ཤིན་ཏུ་འཕྲོད་ནི་རེད། འདི་འུ་ཟིག་དེ་གཞིས་བྱེས་ཀྱི་གྱེས་གདུང་གི་ཆ་ལས་བརྩམས་པའི་སྙན་ངག་ཡག་པ། ད་རྒྱ་ནག་ཤིན་ཏུ་མང་ནི་རེད། དེ་རྒྱ་ནག་གི་རྩོམ་གི་སྟེང་དུ་ན་སྙན་ངག་གི་སྟེང་དུ་ན་ཆི་ཟེར་གོ་ནི་རེད། དེ་མཚོ་གི་ངོགས་གཉིས་ཟེར་གོ་ག 海峡两岸 དུ་ཟེར་གོ་གི་མོ་རེད། འདི་བར་འདི་ན་སྙན་ངག་ཡག་པ་ཡོད་མོ། རྒྱ་གི་དེ་ཐའེ་ཝན་གི་སྙན་ངག་པ་ཟིག་ཞི་ཀོང་ཀྲུང་ཟེར་ཟོ་ར། དེ་ཟོ་གི་ད་ལྟ་ཞི་གི་ད་གི་འདི་མཚོ་ངོགས་གི་ངོགས་གཉིས་གི་སྙན་ངག་འབྲི་བ་ལ་ཤིན་ཏུ་མཁས་ནས་ཤིན་ཏུ་སྙན་ངག་ཡག་པ་མང་བ་བྲིས་ནས་དེ་མོ་ཟིག་ཡིན་མོ། དེ་ལྟ་བུ་རེད། འུ་ཟིག་བོད་ལ་མཚོན་ན་ད་དེ་རེད། ལོ་རྒྱུས་ཀྱི་དོན་དག་འདི་ཡོད་ནི་རེད་དྲ་ར། འདིའི་སྒོ་ན་སྙན་ངག་བྲིས་ནི་མེད་ནི་རེད་ད། དེ་ན་ད་འདི་ནས་གཙོ་བོ་ད་ཅི་བཤད་གོ་ནོ། ཨ་ཡ་དེ་ལོ་རྒྱུས་ཀྱི་རྐྱེན་གང་རུང་ཟིག་གི་དབང་གིས། དེ་གཞིས་པ་དང་བྱེས་པ་ཁ་ཁ་བྱས་དོ་ནི་ཟིག་མཚོན་གྱི་ན། ཁྱིམ་ཚང་དེ་མཚོན་གྱི་ན་ཁུ་གི་ཡིན་ན་སེམས་ཀྱི་ཚོར་བ་ངེས་བཤད་ཀྱི་ན་ཚོར་བ་ཆེས་ལྗིད་མོ། ཡང་ན་ཚོར་བ་ཨང་དང་པོ་གང་གྱུར་གཞིས་བྱེས་ཀྱི་གྱེས་གདུང་དེ་ཡིན་ནི་རེད། དེ་ན་ད་སྙན་ངག་འདི་ལྟ་བུ་ཟིག་བྲིས་ན་ཚོ་ཚེར་རང་ཉིད་ཀྱི་སེམས་ཀྱི་བརྩེ་གདུང་དེ་དག་དེ་ད་སྙན་ངག་འདི་ཡག་པ་ཞིག་མཚོན་ཐུབ་ནི། དེ་མོ་གི་སྙན་ངག་ཟིག་འགྱུར་ནི་རེད། དེ་ཙམ་ཟིག་ར། ད་དེ་མ་གཏོགས་ཉིད་ལ་དེ་ཧན་ཅིག་གི་ནང་སྟོང་མང་བོ་བྱེད་རྒྱུ་ཡོད་ནི་མ་རེད། དེ་མོ་ཟེར། དེ་ན་ཁི་གི་ཉི་ཟླ་རི་བོ་མཉམ་ཚིག་ཟེར་གོ་ནོ་འདི། འཇུག་ངོགས་དེའི་སྟེང་དུ་ནས་ད་རིམ་གྱིས་རིམ་གྱིས་འུ་ཆོ་བརྗོད་སྙིང་གི་སྟེང་འབབ་དགོས་ནི་རེད། དེ་སྙན་ངག་ཟེར་ནོ་འདི་ཆེས་དེ་ར་ཡ་མཚན་རེད་མོ། འདི་དྲན་གདུང་བརྗོད་གོ་གི་ར་དྲན་གདུང་དེ་གནས་སྐབས་ཀྱི་སྐྱེ་བ་ར་མ་རེད། གཏན་གྱི་སྐྱེ་བ་ར་མ་རེད། ཁི་གི་ཆི་རེད་ཟེར་ན་གཞིས་བྱེས་ཀྱི་གྱེས་གདུང་རེད་ཟེར་གོ་ག། སྙན་ངག་གི་ནང་ལྟ་རྒྱུ་ན་གཞིས་བྱེས་ཀྱི་གྱེས་གདུང་ཡིན་པའི་ཚིག་ཟིག་ཡོད་ག་མེད་གི། གཅིག་ར་ཡོད་ནི་མ་རེད། འདི་བཞི་བ་དང་ཞེས་པ་ཡིན་པ་གཅིག་ག་ར་ཚིག་ངོས་ན་བསྟན་ཡོད་ནི་མ་རེད་ར། འུ་ཆོས་ཡིན་ན་དེ་ཡིད་གཟུགས་ཀྱི་སྒོ་དེ་ནས་ཁི་གི་གྱེས་གདུང་དང་དྲན་གདུང་འདི་དག་འདི་གཞིས་བྱེས་ཀྱི་གྱེས་གདུང་དང་དྲན་གདུང་ཡིན་པ་ད་འུ་ཆོས་ཤེས་ཐུབ་ནི་རེད། འདི་ད་ཆི་རེད་ཟེར་ན་ད་སྙན་ངག་གི་བཟང་ཆ་ཆེ་བོ་རེད་ཡ། དེ་རེད། དེ་འཕྲོ་གི་ད་འུ་ཆོས་འདི་སྙན་ངག་གི་སྒྱུ་རྩལ་གྱི་ཁྱད་ཆོས་བཤད་ལ་དང་། ཨོ་ཡ། འདི་གསུམ་པ་རེད། ཨོ་ཡ། འུ་ཆོས་དེ་ད་ཅི་བཤད་རྒྱུ་ཡིན་ན་ནང་དོན་གི་སོང་ན་དང་པོ་རྩོམ་པ་པོ་གི་ལོ་རྒྱུས་མདོར་བསྡུས་ཟེར་ན། གཉིས་པ་ལོག་འགྲེལ་རེད། གསུམ་པ་སྒྱུ་རྩལ་གྱི་ཁྱད་ཆོས་བཞག་པ། ལོག་འགྲེལ་གི་ཐད་ཀ་དེ་ནས་ད་ལྟ་བཤད་ནོ་དེ་ར། བརྗོད་སྙིང་གི་ངོས་བཤད་ཀྱི་ན། དེའི་བརྗོད་སྙིང་ད་ཅི་འུ་ཆོས་བཤད་ནོ། དྲན་གདུང་ལས་ཀྱང་གཞིས་བྱེས་ཀྱི་གྱེས་གདུང་མཚོན་པ་དེ་ཡིན་དགོས་ཡ། ཨོ། འདི་ཡི་གེ་འཆུག་སོང་ནི་རེད་གོ། དཀྱིལ་འཁོར་ཟེར་གོ། ཡི་གེ་གཏག་ནོར་སོང་དང་ཡ། དཀྱིལ་འཁོར་ཡིན་དགོས་ནི་རེད་ཡ། དཀྱིལ་འཁོར་གསུམ་གྱིས་གྲུབ་པའི་སྙན་ངག་གི་སྒྲིག་གཞི། ད་འདི་ད་ཁི་གི་ཐུན་མོང་མ་ཡིན་པའི་སྒྱུ་རྩལ་གྱི་ཁྱད་ཆོས་རེད། སྒྱུ་རྩལ་གྱི་ཁྱད་ཆོས་རེད། དེ་དཀྱིལ་འཁོར་གསུམ་ཟེར་ན་ཅི་ཧ་གོ་རྒྱུ་རེད་པ། ད་ལྟ་ཅི་བཤད་གཏོང་ནོ་དེ་རེད་ཡ། སྙན་ངག་འདི་མཚོན་གྱི་ན་ཐོག་མར་དྲན་པའི་ནར་ཟེར་ནོ་ར། གླིང་རྫི་དང་ཐང་མཁན་བུ་མོ་ཟེར་ནོ་དེ་ཆི་རེད། དྲན་པ་དེ་མཚོན་བྱེད་པོ་གི་ཐད་ཀར་གི་ཚིག་ར། དེའི་ཐོག་མར་འོ་ཟེར་དཀྱིལ་འཁོར་ཟིག་བྲིས་ཡོད་གི་ད་ཟེར་གྱི་རེད་ཡ། དེའི་འཕྲོ་གི་ད་ཆི་རེད། ད་གི་དེའི་དྲན་པའི་ནར་ཟེར་ནོ་གི་དྲན་པ་ཡིན་པ་འདི་ཐག་གི་བཅད་ནོ་གི་གཞུག་གི་ཐེངས་གཉིས་པ་བཀླགས་ན། ཨོ། ཡང་སྐོར་ཟིག་ཡང་ད་གི་དེའི་འོ་ཟེར་དྲན་གདུང་ར་གཉིས་ཀ་འབྲེལ་བ་ཡོད་ག། ད་ལྟ་བྱས་ནོ་དགུ་ཚིགས་ཀྱི་གཙང་བོའི་བར་དུ་བཅད་པ་ལྟ་བུ། ཡ། མེ་ལོང་འོད་ས་ནས་ཁུ་སིམ་མེའི་སྨོན་ལམ་བཏབ་མྱོང་ཟེར་རྒྱུ་དེ་ཡང་ཆི་རེད། དྲན་པ་དང་འབྲེལ་བ་ཡོད་དོ་གོ་མོ། འོ་ན་དཀྱིལ་འཁོར་དང་པོ་དང་དཀྱིལ་འཁོར་གཉིས་པ་ཐག་གི་བཅད་ན་ད་དཀྱིལ་འཁོར་གསུམ་པ་གི་སྟེང་ན་ཆི་ཟིག་ཡོད་གི་ར། ད་གི་ངས་རྒྱུན་དུ་རྟ་ཁ་ལོ་ནས་སྨོན་ལམ་བཏབ་མྱོང་ཟེར་ག་འདྲ་འདྲ། ཉི་ཟླ་རི་བོ་མཚམས་སྤྲིན་དེ་ཅིག་ག་ལ་ནས། ཡང་ན་ཉི་ཟླའི་གོང་ཁ་ར་རེ་སྒུག་གི་ཤུགས་ལ་ལངས་མྱོང་ཟེར་རྒྱུ་དེ་ཆི་ཟིག་བྲིས་ཡོད་གི། དཀྱིལ་འཁོར་གསུམ་པ་བྲིས་ཡོད་ནི་རེད། དེ་རེད། འདི་ཆོའི་མྱིང་ང་ད་ཡིན་ན་དཀྱིལ་འཁོར་གསུམ་གྱིས་གྲུབ་པའི་སྙན་ངག་གི་སྒྲིག་གཞི་དེ་ཟེར་རྒྱུ་རེད། ད་འདི་རེད། རི་མོའི་ཚུལ་དུ་འབྲི་རྒྱུ་ན་འདི་མོ་ཟིག་རེད། ཨ་ཡ། རི་མོ་འདི་ཆེད་དུ་ངས་དཀའ་ལས་མང་མང་བརྒྱབ་ནི་རེད་ར། ད་རི་མོ་ར་མ་ཡག་རྒྱུ་མེད་གི་པ། དེ་རེད། ཆེ་དེ་ར་ཉི་ངས་ཡོད་དེ་ཤེས་གི་མོ་ར། ད་ཅི་བཤད་རྒྱུ་དྲན་པའི་ནར་ཟེར་ནོ་ར། གླིང་རྫི་དང་ཐང་མཁན་བུ་མོ་ཅན་པོ་དེ་བརྗོད་དོན་དངོས། དྲན་པ་ར་གཉིས་ཀ་འབྲེལ་འདུག་ག། དེ་སྟབས་ཀྱིས་དངོས་ཟེར་ག་དཀྱིལ་འཁོར་ཁུར་ཟེར་ར། དེ་དག་ན་ད་ཕྱིར་ཤུགས་ནས། ཤུགས་ནས་གང་གང་འོག་གི་ད། ཤུགས་ཅན་པོ་ཆ་ན་གང་གང་ར། དགུ་ཚིགས་ཀྱི་གཙང་བོའི་བར་དུ་ཅན་པོ་དཀར་མོ་ར། དེ་འཕྲོ་གི་མེ་ལོང་འོད་ས་ནས་ཁུ་སིམ་མེའི་སྨོན་ལམ་བཏབ་མྱོང་ཅན་པོ་དཀར་མོ་ར། ག་ད་ཡིན་ན་དེ་ཤུགས་རེད། ཡ། ད་ཤུགས་ཀྱི་ཏག་ག་གི་ད་རུང་ཡིན་ན་དེ་ད་ཅི་འུ་ཆོས་བཤད་རྒྱུ་དཀྱིལ་འཁོར་གསུམ་ཟིག་བཤད་ནི་རེད་ར། ད་ཆི་ན་འདི་རྒྱུན་དུ་རྟ་ཁ་ལོ་ནས་སྨོན་ལམ་བཏབ་མྱོང་ག། དེ་ཏག་ག་ན་རེ་སྒུག་གི་ཤུགས་ལ་ལངས་མྱོང་ཟེར་བ་ར། ཨོ་དེ་ཚང་མ་ཡིན་ན་ཤུགས་ཀྱི་དཀྱིལ་འཁོར་གྱི་བཞག་བཏང་བྱུང་། ད་དངོས་ཟེར་ར་ཤུགས་ཟེར་རེད་ད། དེ་འཕྲོ་གི་ད་དེ་ཏག་ག་ན་ད་རུང་དཀྱིལ་འཁོར་ཟེར་གོ། དཀྱིལ་འཁོར་དེ་ད་གང་འདྲ། འགྲེལ་དཀའ་བ་ཟེར། འགྲེལ་དཀའ་བ་ཆེན་པོ་དེ་རེད། ད་གི་འདི་ཟླ་འོད་ཀྱིས་ང་རང་ཕ་མཐར་སྐྱེལ་བའི་དུས་སུ་ཡང་ཟེར་ག་འདྲ་འདྲ། དེ་ཏག་ག་ན་ད་རུང་གང་ཟིག་ན། ཁྲང་ཁྲང་སྐེ་རིང་དང་མཚུངས་པའི་རི་སྒང་གི་ཞོལ་དུ་ཟེར་བོ་ག། ད་འདི་ཚང་མ་རེད། ཁྱོད་ཀྱི་མིང་ལ་ཉི་ཟླ་ཐོགས་པ་ཆེན་པོ་ག་ཚང་མ། ད་འགྲེལ་དཀའ་བ་རེད་དེ། དྲན་གདུང་དང་འབྲེལ་བ་བྱེད་དགོས་ན་དེ་དཀའ་མོ་ཟིག་རེད། འབྲེལ་བ་བྱེད་ཀྱི་མེད་ན་ར་དང་འབྲེལ་དུ་མེད་པ། དེ་མོ་ཟིག་གི་ངས་བཤད་ཀྱི་རེད་ཡ། ཨོ་དེ་ར་འདི་བོ་ཟིག་ཆེ་དེ་ར། ད་ཅི་འུ་ཆོས་བཤད་ནོ་དེ་རི་མོ་གི་ཚུལ་དུ་མཚོན་བཏང་ན། འདི་མོ་གི་དཀྱིལ་འཁོར་གསུམ་གྱིས་ད་ཡིན་ན་སྙན་ངག་གི་སྒྲིག་གཞི་དེ་གྲུབ་གི་ཡོད་གི་དེ་ཟེར་གྱི་རེད་ཡ། ཡ་དེ་ན་དེ་ཉི་ཟླ་རི་བོ་མཉམ་ཚིག་གི་སྐབས་འདི་ནས། ཨོ། ཡིད་གཟུགས་ཀྱི་སྒོ་དེ་ནས་སྙན་ངག་གི་བསྟན་དོན་ལ་འཇུག་པའི་གོ་རིམ་དེ་ཆི་མོ་ཟེར། ད་འདི་ད་ཆི་ཤོད་གི་ཤེས་རྒྱུ་ད་ཙིག་གལ་ཆེ་བ་རེད། འདི་སྙན་ངག་གསར་བ་ཐམས་ཅད་པོ་འདི་མོ་ཟིག་ཡིན་ནི་རེད། སྙན་ངག་གསར་བ་དེ་བལྟས་ན་ཙིག་ཀློག་དཀའ་བ་ཟིག་རེད་མོ་ར། གོ་དཀའ་བ་ཟིག་ཡིན་ནི་རེད། འདི་ཆི་བཤད་གོ་ན་ར་མི་ཤེས་ནི་རེད། ད་ཅིག་བཤད་བཤད་རྒྱུ་ཡིན་ན་དེ་ཐོར་བུར་གནས་པ་ཟེར་རྒྱུ་དེ་མོ་ཟིག་རེད་མོ། ད་ཡར་ཟིག་བཤད་མར་ཟིག་བཤད། འདི་ཁུ་གི་ཡིད་གཟུགས་ཀྱི་སྙན་ངག་དེ་ན་སྙན་ངག་གི་ནང་དུ་ནས་དེ་ཆོས་ཅན་གསོན་པོ་ཟིག་ཡང་ན་ཧྲིལ་བོ་ཟིག་འབྲི་ནི་མ་རེད་ད། ད་ཁུ་གི་ཡིན་ན་དེ་ཡར་ཟིག་བཤད་མར་ཟིག་བཤད་ཡར་ཟིག་བཤད་མར་ཟིག་བཤད་ཐོར་རེ་བསྡད་ནི་དེ་མོ་ཟིག་ཡིན་ནི་རེད་ཡ། དེ་ད་སྤྱིར་ན་ཡིན་ན་དེ་ཡིད་གཟུགས་སྙན་ངག་དག་དེ་མོ་ཟིག་ཡིན་ནི་རེད། ད་འུ་ཟོ་ཀློག་པ་པོ་ཟིག་ཚོ་ཡིན་ན་ཁུ་གི་འགན་ཁུར་གཙོ་བོ་གང་ཡིན་ནི་རེད། ཡང་ན་འཇུག་ངོགས་བཙལ་ན་གང་བཙལ་དགོས་ནི་རེད། ད་ཡིད་གཟུགས་སོ་སོ་གི་སྟེང་ད་ཐུན་མོང་གི་ཆ་ཟིག་ཡོད་སྲིད་པ་ཡིན་ནི་རེད། ཐུན་མོང་གི་ཆ་དེ་བཙལ་ཡེ་རྙེད་རྒྱུ་ད་ཤིན་ཏུ་གལ་ཆེ་བ་ཡིན་དགོས་ནི་རེད། ད་གི་དེའི་ཐུན་མོང་གི་ཆ་དེ་རྩ་བའི་གོ་རིམ་དེ་ད་འུ་ཆོས་གོ་རིམ་གསུམ་གི་སྒོ་ནས་བཤད་ཀྱི་རེད་ད། བརྗོད་དོན་ཐད་ཀར་སྟོན་པའི་ཚིག་རེ་གཉིས་ཟིག་ཡོད་སྲིད་པ་ཡིན་ནི་རེད། དེ་དག་ག་ན་ཡིན་ན་ཤུགས་ནས་འབྲེལ་དོན་ནས་སྐོར་ཟིག་ཡོད་ཀྱི་རེད། ད་དེ་ར་དག་ག་ན་ཆི་ནི་རེད་ན་ད་གཏན་ནས་ཡིན་ན་དེ་འབྲེལ་དུ་མེད་པ། འབྲེལ་བ་ཡོད་ནོ་བཤད་ཀ་དཀའ་ནི། འོ་དེ་མོ་ཟིག་གི་ངང་ན་ད་ཡང་ཆི་ཟེར་ན་དཀྱིལ་འཁོར་ཟིག་བྲིས་ཡོད་ནི་རེད། ད་མ་གཞི་ནས་ཡིན་ན་ཡིབ་ཟིག་གི་སྙན་ངག་ཟེར་ན་དཀྱིལ་འཁོར་གསུམ་དང་དཀྱིལ་འཁོར་བཞི་ལྟ་བུ་གང་ལྟར་རུང་ར་དེ་སྙན་ངག་གཅིག་ཡིན་གྱི་མ་རེད་ད། དཀྱིལ་འཁོར་གཅིག་གི་སྙན་ངག་བྲི་དོན་ཟིག་ཡིན་ནི་མ་རེད། བོད་ཀྱི་སྲོལ་རྒྱུན་གྱི་སྙན་ངག་ལ་མཚོན་གྱི་ན་ད་སྙན་ངག་ནང་ན་ཡོད་ནོ་འཇིག་རྟེན་གཅིག་རེད་ད། ད་དཀྱིལ་འཁོར་ཟེར་ན་ཆོག་གི་འཇིག་རྟེན་ཟེར་ན་ཆོག་གི་གཅིག་ཡིན་ནི་རེད། སྲོལ་རྒྱུན་སྙན་ངག་གི་ཡིན་ན་རང་གི་བརྗོད་དོན་དེ་ཐད་ཀར་དུ་བཤད་གི་ད་གོ་མོ་ར། དེ་ནོ་ད་གི་ཁི་ཡ་ཡིན་ན་དེ་འཇིག་རྟེན་གཅིག་རེད། འོ་ན་དེ་སྙན་ངག་གསར་བ་ཟིག་མཚོན་གྱི་ན། ཡང་དང་ཡང་དང་ཡང་གི་ཀློག་ན། ད་ཡིན་ན་ཅི་ཡོད་ཡིན་ན་ཅིག་ཐོབ་བྱ་ཟིག་མང་མང་ཟིག་ཐོབ་ཐུབ་ནི་རེད། དེའི་སྒོ་དེ་ད་ཡིན་ན་སྙན་ངག་གསར་བ་ཡོངས་སུ་རྫོགས་པ་ལ་འཇུག་ཐུབ། ཡ་དེས་ན་འུ་ཆོས་དེ་ཉི་ཟླ་རོ་སྙན་ཚིག་དེ་ད་བཤད་རེ་ཚར་སོང་ནི་རེད། ད་འུ་ཆོས་འདི་མང་བཤད་ཀྱི་མེད་གི། བསམ་བློ་རང་བཞིན་ལ་སོགས་པ་དེ་མོ་མང་མང་བཤད་ཀྱི་མེད་གི། ཉི་ཟླ་རོ་སྙན་ཚིག་ནི་གཞིས་བྱེས་ཀྱི་གྱེས་གདུང་མཚོན་པའི་སྙན་རྩོམ་ཞིག་ཡིན། ཉི་ཟླ་རོ་སྙན་ཚིག་གིས་དྲན་གདུང་ལས་ཀྱང་གཞིས་བྱེས་ཀྱི་དྲན་གདུང་མཚོན་པ་ཡིན་ཞེས་པའི་ཤེས་བྱེད་གང་ཡིན། འདི་ད་ཅིག་ཅིག་བཤད་ནོ་དེ་རེད། ཨོ་ཡ། དྲན་གདུང་གི་ནང་གི་ར་གཞིས་བྱེས་ཀྱི་དྲན་གདུང་མཚོན་གོ་ནོ་ཆི་གེ་ཤེས་ཐུབ་གི། ད་ལྟ་ཅིག་ཅིག་ཡིབ་གཟུགས་ཀྱི་སྒོ་བཤད་ནི་རེད་ལ། སྙན་ངག་འདི་ཡིབ་གཟུགས་ཀྱིས་བྲིས་ཡོད་གི་ཟེར། ཡིབ་གཟུགས་རྣམས་ལ་བལྟས་ན་ཡིབ་གཟུགས་ཀྱི་སྟེང་ན་ཁྱད་ཆོས་ཡོད་ནོ་ཆི་རེད་ཟེར་ན་ད། ལྷན་འཛོམས་ཀྱི་སྐལ་བ་ཤིན་ཏུ་ཕྲ་བ། དེ་ད་ཡིབ་གཟུགས་ཀྱི་སྟེང་གི་ཁྱད་ཆོས་རེད་མོ། དེ་ནི་ད་གི་གནས་སྐབས་ཀྱི་གྱེས་པ་ལ་མཚོན་གྱི་ན་ཡིབ་གཟུགས་དེ་དག་ཡིན་ན་ད་ཆེ་སོང་ཟེར་ལྗིད་སོང་ཟེར། འོ་ན་གཏན་དུ་གྱེས་པ་ལ་མཚོན་གྱི་ན། ཡིབ་གཟུགས་དེ་དག་ཆུང་སོང་ཟེར་ཡང་སོང་ནི་རེད། ཡིབ་གཟུགས་ཀྱི་སྟེང་ན་ཡོད་པའི་ཁྱད་ཆོས་དེ། ལྷན་འཛོམས་ཀྱི་སྐལ་བ་མེད་པ་མ་ཡིན་པ། ལྷན་འཛོམས་ཀྱི་སྐལ་བ་ཤིན་ཏུ་ཕྲ་བ་ཡིན་པ། དེའི་ཆ་དེ་ནི་ད་ཆི་རེད་ཟེར་ན་ད། གཞིས་བྱེས་ཀྱི་དྲན་གདུང་མཚོན་གོ་གི་ཟེར་ན་ད་འགྲིག་གི། ཨོ་དེ་ཟེར་ཐུབ་གོ་ནི་རེད་ཡ་ད། ད་དེའི་ཐད་གི་འདི་རེད། ཉི་ཟླ་རོ་སྙན་ཚིག་གི་ཡིབ་གཟུགས་ཆེན་པོ་གསུམ་གང་རེད་ཟེར་ན་དགུ་ཚིགས་ཟེར། རྒྱ་ཟས་མེ་ལོང་ཟེར་ན་གླང་རྫི་དང་ཐང་མཁན་བུ་མོའི་གཏམ་རྒྱུད། ད་འདི་ཕྱོགས་གསུམ་འདི་ཕྱོགས་གསུམ་པོ་ཁུ་གི་ཡིབ་གཟུགས་ཆེན་པོ་གསུམ་རེད་ཟེར། དེ་འུ་ཆོ་མཚོན་ན་ར་དེ་རེད། དགུ་ཚིགས་ཀྱི་གཙང་བོའི་བར་དུ་བཅད་ཟེར་བཏང་ན་དགུ་ཚིགས་དེ་ནམ་མཁའ་ཁ་ཁ་ཞིག་གི་ཟེར་མོ། དེ་ནོ་ད་གི་ད་དགུ་ཚིགས་ཟེར་ནོ་ཚིག་གི་སྟེང་དུ་ནི་དོན་གྱིས་ཨ་ཡ་དེ་ཡོད་ཟེར་གྱེས་པ་ཟེར་རྒྱུ་དེ་མཚོན་ཐུབ་གི་ནི་རེད། འོ་ན་རྒྱ་ཟས་མེ་ལོང་བ་མཚོན་ན་ར་གཅིག་རེད། ད་ཅི་བཤད་ནོ་དེ་རེད། རྒྱ་ཟས་མེ་ལོང་དེ་ཕ་ཡུལ་དང་གྱེས་པ་མཚོན་བྱེད་ཟིག་རེད། ད་གླང་རྫི་དང་ཐང་མཁན་བུ་མོ་ད་མི་མ་དགེ་བ་ར་བ་ལས་རྒྱ་གི་ཁུ་གི་གཏམ་རྒྱུད་གི་ནས་བཤད་ཀྱི་ན། ད་ལྷན་འཛོམས་ཀྱི་སྐལ་བ་ཤིན་ཏུ་ཕྲ་བ། གཉིས་ཀ་ཡིན་ན་དེ་དྲན་གདུང་གི་ངང་ན་ཡོད་པ། དེ་མོ་ཟིག་རེད་མོ། ཡ་དེ་རེད། ད་ཡིབ་གཟུགས་ད་ཅི་མགོ་མགོ་བྲིས་ཡོད་ནོ་དེ་རེད། མིང་ཚིག་འགྲེལ་བཤད་ཡོད་ནོ་དེ་རེད་ཨ།